S52, S52། ནོར་བུ་ག་པར་ཡོད། ནོར་བུ་ག་པར་ཡོད། ནོར་བུ་ལེན་བྱས་ད། ནོར་བུ་ཉལ་འདུག་བྱས་ད། ད་ནོར་བུ་སླེབས་སོང་སླེབས་སོང་སླེབས་སོང་། ད་ང་ཚོ་གི་ཨབ་ཌེཊ་དེ་འགོ་བཙུགས་ཡིན། དགོངས་དག་དུས་ཚོད་ཏིས་ཆེ་བོ་བཞག་སོང་། ཚང་མ་དགོངས་འགལ་མེད་པ་ཞུ་ཡ་ཡིན། སྔོན་ལ་དེ་ཕྱི་ཟླ་12ཀྱི་ཕྱི་ཟླ་8པའི་གི་ཏ་རིག་12 2026། གཟའ་ལྷག་པ་ཆགས་འདུག་མདང་དགོང་རེད་བ། དེ་རིང་དེ་མ་ཞུ་སྔོན་ལ་ངས་མདང་དགོང་དེ་ཅིག་སྐད་ཆ་ཁ་ཤས་ཞུ་ན་བསམ་སོང་། མི་མང་ཡོངས་ལ། ནིའུ་ཡོག་དང་ནིའུ་ཇོར་སི་ནང་ལ་བཞུགས་མཁན་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་དང་ད་ག་ནང་བཞིན་ཕྱོགས་ག་ས་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཡོངས་ལ། ད་ལྟ་ང་བསྡད་བཞག་ཆོག་ཅིག་ནིའུ་ཡོག་གྲོང་ཁྱེར་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ། ད་ག་ནང་བཞིན་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ས་ས་ཆ་ད་ག་རང་ནས། ངས་ཀྱིས་དེ་རིང་ཨབ་ཌེཊ་ཞུ་གི་ཡོད་ལབ་ཞུ་ཡ་ཡིན། ཕྱི་ཟླ་8པའི་གི་ཏ་རིག་12 མི་མང་གཞི་རྒྱ་ཆེ་བའི་ལས་འགུལ་ནང་ལ། ས་གནས་ཁག་དགོངས་དག་ད་ལྟ་ང་དེ་ང་ད་ལྟ་ཨི་ཝེན་འགྲོ་བསྡད་རོ། ངས་ལས་ཀ་བྱེད་ཀྱི་འདུག་སྤུ་གུ་དེ་ཚོ་ང་ཕོན་སླེབས་ཀྱི་འདུག་དགོངས་འགལ་མེད་ཞུ་ཡ་ཡིན། དགོངས་དག་ད་ག་ལེ་འཁྲུག་འཁྲུག་གི་འདུག་ཕྱི་ཟླ་8པའི་ཚེས་12 2026གཟའ་ལྷག་པ་ཉིན་མོ་དེ་ལ་ས་ཆ་ཁག་མང་པོ་ནས་མི་མང་གཞི་རྒྱ་ཆེ་བའི་ལས་འགུལ་ནང་ལ་ས་གནས་ཕྱི་ལོགས་ནས་འཛོམས་མཁན་མིང་ཁ་ཤས་ཤིག་འདོན་ཆོག་པ་ཞིག་ཞུ་ཡ་ཡིན། དང་པོ་དེ་ལ་ཁེ་ན་ཌ་ནས་བོས་གསུམ་ཅིག་ཕེབས་ཤག་ང་ཚོ་དང་བླངས་ཡོད་ནས་ཁེ་ན་ཌ་མི་མང་རེད། ད་ག་ནང་བཞིན་དེ་ལ་ཡོང་མཁན་དང་གཙོ་བོ་ཁེ་ན་ཌ་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་ཡོངས་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་དང་བླངས་ངོས་ནས། གཉིས་པ་དེ་ལ་བོ་སི་ཊོན་ནས་མི་མང་ག་ལང་ཙམ་ཞིག་ཕེབས་ཤག་ཞུ་ཡ་ཡིན། སན་ཧྥ་རན་སིས་ཀོ་ནས་ཁོ་རང་གིས་ང་ལ་ཁ་ཐུག་ཁོ་རང་སྐད་ཆ་བཤད་སླེབས་སོང་། ང་ཚོ་མི་མང་པོ་ཞིག་སླེབས་ཐུབ་མ་སོང་། མི་གཉིས་གསུམ་མ་གཏོགས་སླེབས་ཐུབ་མ་སོང་ཞུས་སོང་བ། ཀལ་ཧྥོ་ནི་ཡ་ནས་མི་དེ་མང་ཞིག་ཕེབས་ཤག་ཕེབས་ཙམ་གྱིས་ང་ཚོ་དང་བླངས་ཡོད་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཆི་ཀ་གོ་ནས་ཕེབས་ཤག་ས་གནས་མི་ནི་སོ་ཊ་ནས་མི་ཧང་སང་མང་པོ་ཕེབས་ཤག་ད་ག་ནང་བཞིན་ཌི་སི་ནས་མི་མང་པོ་ཞེ་པོ་ཕེབས་ཤག་ལབ་ཞུ་ཡ་ཡིན། ད་ག་ནང་བཞིན་ཕི་ལ་ཌེལ་ཕི་ཡ། ཝར་མོན། ས་ཆ་མང་པོ་ནས་ནིའུ་ཡོག་ནང་ལ་ཕེབས་ཤག་ད་ག་ནང་བཞིན་ཡུ་རོབ་ནས་ཕེབས་ཤག་ང་ཚོ་དང་བླངས་ཡོངས་ནས་ཕྱི་ཟླ་8པའི་གི་ཏ་རིག་12མི་མང་གྱེན་ལངས་ཆེན་པོ་ལ་མཉམ་ཞུགས་ཞུ་མཁན་ཡོངས་ལ། ཨ་ནི་ང་ཚོ་དང་བླངས་ད་ལྟ་དང་བླངས་ལབ་པ་ན་ཆུ་བཀྲམ་མཁན་དེ་རེད། ང་ཚོ་གི་ཨོ་རེན་ཇི་གི་ལི་ཊི་གི་དུག་ལོག་གོན་མཁན་ཞིག་འདུག་ད་མི་མང་མང་པོ་ཞིག་མཐོང་ཡོང་གི་རེད། ཆུ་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 ལབ་ཀྱི་འདུག་ཆུ་སྦྱིན་བདག་ཆུ་སྦྱིན་བདག་ལབ་ཙམ་པ་ལ། དེ་ཚོ་གི་ང་ཚོ་གི་མེམ་བར་ཡོངས་ནས་ཚང་མ་ལ་དེ་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ངེད་ལ་ཕྱི་ཟླ་8པའི་གི་ཏ་རིག་12ཉིན་མོ་དེ་ལ། ག་ལ་གང་འཚམ་ཅིག་རེད། ང་ཚོ་ཆུ་བཀྲམ་མཁན་དེ་ཧང་སང་ཡ་གི་ལས་འགུལ་དཔེ་མི་སྲིད་ཡག་པོ་ཞིག་ཆགས་སོང་བསམ་ཡས་ཀྱི་རེ་བ་བྱེད་ཀྱི་ཡོད། མི་མང་དེ་ཚོ་གིས་ད་ག་རང་བསམ་སྡོད་ཀྱི་ཡོད་ལབ་ཞུ་ཡ་ཡིན། འདི་དང་མཉམ་དུ་ལ། རྒྱ་མིའི་གཞུང་ཚབ་ལ་ད་ག་རང་ང་ཚོ་གི་ཆུ་བཀྲམ་མའི་གོ་སྐབས་རེད། ད་ག་ནང་བཞིན་རྒྱ་མིའི་གཞུང་ཚབ་ཚར་ནས་བོད་དོན་སྤྱི་མཐུན་ཚོགས་པ་ཧོལ་ནང་ལ་ཆུ་ཚོད་6པ་ནས་བྱས་ནས་ཆུ་ཚོད་8པ་ཐུག་མ་ཎི་གི་ལས་འགུལ་རེད། སྐྱབས་འགྲོ་གི་ལས་འགུལ་རེད། འདི་མཉམ་དུ་ལ་དང་བླངས་ངོས་ནས་ཆུ་བཀྲམ་པའི་གོ་སྐབས་བྱུང་སོང་ལབ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཁེ་ན་ཌ་ནས་བོས་གསུམ་པ་ཡོད། བོས་གསུམ་རེད་བ། ཆུ་ཚོད་9པ་10པ་ནང་ལོགས་ལ་བོས་གསུམ་ཆ་ནང་ལ་ང་ཚོ་དང་བླངས་ངོས་ནས་ཆུ་སྦག་ས་གསུམ་གསུམ་སྤྲད་ཀྱི་གོ་སྐབས་བྱུང་སོང་ལབ་ཞུ་ཡ། དཔེ་བཞག་པ་ན་དང་པོ་ང་དཔེ་མི་སྲིད་ཐང་ཆད་ཤག་ང་དེ་རིང་གཉིད་ཁུག་དུས་གཉིད་ཁུག་ཁུག་གི་ལ་ང་ཚོ་དང་བླངས་ཀྱི་རྒྱུན་ལས་ཕར་ཡོད་ཙང་། ཨ་ནི་བོས་རེ་རེ་ལ་ཆུ་གསུམ་གསུམ་ཅིག་ང་ཚོ་གི་ཐུགས་རྗེ་ཆེ་ལབ་ནས་ཀྱི་དེ་འདྲའི་གི་ཕུལ་ཡས་ཀྱི་གོ་སྐབས་བྱུང་སོང་ལབ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ས་གནས་ཁག་གཞན་པ་ལ་སླེབས་ཀྱི་འདི་ཚོ་ལ་ཨ་ནི་ཨིན་འདྲའི་གི་ང་ཚོ་གི་ཆུ་སྤྲད་དགོས་བསམ་སོང་། འདི་ནས་ཡིན་ན་ཨ་ནི་ས་ཆ་ག་པར་བསྡད་ཀྱི་ཡོད་པ་ད་ཧ་གོ་མ་སོང་། ཨ་ནི་ང་ཚོ་གི་དང་བླངས་བརྒྱུད་ནས་དགོངས་དག་ལབ་ཞུ་ཡ་ཡིན། གཉིས་པ་དེ་ལ་ད་དེ་རིང་དང་ཕྱི་ཟླ་8པའི་གི་ཏ་རིག་12ཀྱི་ནང་ལོགས་ལ་ང་ཚོ་ལ་དང་བླངས་ནང་ནས་ཇར་སི་ཨོ་རེན་ཇི་གོན་མཁན་དང་བླངས་ནང་ནས་ང་ཚོ་ལ་སྦྱིན་བདག་ཁ་ཤས་ཤིག་ཐོན་སོང་ལབ་ཞུ་ཡ་ཡིན། ང་ཚོ་བསོད་ནམས་དབང་འདུས་ང་ཇོ་སྐོར་ཡོད་ར། ཨེམ་སི་ཁོ་རང་གི་ཊོ་ཊལ་ཁྱོན་བསྡོམས་སྒོར་མོ་100ཅིག་འགྲོ་སོང་འགྲོ་ཤག་ཨའི་སི་རེད། ཨའི་སི་རྒྱ་མིའི་གཞུང་ཚབ་ལ་ཨའི་སི་མེད་དུས་ཙམ་པ་ལ་ཁོ་རང་ཨའི་སི་ཉོ་བར་འགྲོ་ནས་ང་ཚོ་ལ་འཁྱག་པ་གི་སྦྱིན་བདག་ཐོན་ཤག་ང་ཚོ་གི་དང་བླངས་བརྒྱུད་ནས་ཁོ་རང་འདི་ནང་ལོགས་དང་བླངས་ལས་ཀ་བྱེད་ཀྱི་རེད། ང་ཚོ་དང་བླངས་ཚོགས་མི་ཡོངས་ནས་བསོད་ནམས་དབང་འདུས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བསོད་ནམས་དབང་འདུས་ལབ་ན་ང་ཚོ་གི་ད་ལ་ཨེམ་སི་རེད་བ། ཨོ་ཇོ་སྐོར་འདི་རེད། ཚང་མ་ལ་ང་ཚོ་དང་བླངས་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་པ་དེ་ལ་ད་རུང་ཡང་བསྐྱར་ཨའི་སི་གི་སྦྱིན་བདག་ དོན་སོང་ལབ་ཞུ་ཡས། སྦྱིན་བདག་དོན་རྐྱེན་འདི་ང་ཚོ་དང་བླངས་ལས་ཀ་ཅིག་ཁོ་རང་རང་རེད། ད་ཁོ་དང་བླངས་ཡིན་དུས་ཙམ་པ་དང་བླངས་རྒྱུག་དགོས་ཀྱི་ཡོད་ར། ག་བ་ཡིན་ན་ཨ་ཉོ་བ་འགྲོ་ཆུ་ཉོ་བ་འགྲོ་ག་རེ་ཡིན་ན་ཅིག་མེད་དུས་ཙམ་པ་རྒྱུག་དགོས་ཀྱི་ཡོད་དུས་ཙམ་པ་ལ་ང་ཚོ་དང་བླངས་ཀྱི་ཁོ་རང་ཨུ་བར་དང་མཚན་ལ་ལས་ཀ་བྱེད། ཁོ་རང་རྟག་པར་དེ་དགོང་དག་མཚན་ལ་ལས་ཀྱི་རེད། ཨ་ནི་ཆུ་ཚོད་11་ཙམ་ལ་ལས་ཀ་ཚར་དུས་ཙམ་པ་དེ་རྟག་པར་སླེབས་དུས་ཙམ་པ་ལ་ཁོ་རང་མིང་དེ་ང་དྲན་གྱི་མི་འདུག་རེད་བ། ངའི་གུ་རུབ་ལ་ཡོད། ཁོ་རང་ལགས་ལ་ང་ཚོ་དང་བླངས་ཚོགས་མི་ཡོངས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། མདང་དགོང་ཧང་སང་ཡ་གི་ཕྱི་ཟླ་8་པའི་གི་ཏ་རིག་12་ཉིན་མོ་དེ་ལ་མི་མང་མང་པོ་ཞིག་ཕེབས་ཤག་ང་ཚོ་དང་བླངས་ཡོངས་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ང་ཚོ་ངོས་ནས་མཐུན་རྐྱེན་དང་བླངས་ངོས་ནས་མཐུན་རྐྱེན་ག་རེ་ག་རེ་སྦྱར་ཡོད་མེད་སྐོར་ལ་ཚིག་ཁ་ཤས་ཤིག་ཞུ་ན་བསམ་སོང་ར། དང་བླངས་ངོས་ནས་ད་ག་ནང་བཞིན་ཆུ་རེད། ཨའིས་རེད། ད་ག་ནང་བཞིན་སྤུ་གུ་ཆུང་བའི་ཇུས་རེད། རེད་བ། དེ་ལས་གཙོས་པའི་གི་ཨ་ནི་ད་ནང་སྦྱིན་བདག་ཡིན་འདྲ་མང་པོ་ཡོད་རེད། སྦྱིན་བདག་མཉམ་དུ་ལ་ཡང་ཁ་ལག་གི་བཀྲམ་པའི་སྐོར་ལ་ཁོ་ཚོ་མི་མ་བཏང་དུས་ཙམ་པ་ལ་ང་ཚོ་དང་བླངས་ངོས་ནས་ཡང་རོགས་པ་དེ་འདྲས་བྱས་ཡོད་ལབ་ཞུ་ཡས་ཡིན། ད་ངས་ཀྱི་ད་ལྟ་དེ་ཨ་ནི་ཕྱི་ཟླ་8་པའི་གི་ཏ་རིག་13་དེ་ང་རྗེས་ལ་ལོག་ཡ་ཡིན། ཨ་ནི་གད་སྙིགས་གཙང་མ་བཟོ་ཡས་དང་ཚང་མ་ཅིག་ང་ཚོ་གི་དང་བླངས་ངོས་ནས་དེ་ག་ཚ་རོགས་པ་བྱས་གོ་སྐབས་བྱུང་སོང་ལབ་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་ཕྱི་ཟླ་8་པའི་ཏ་རིག་12་ཉིན་མོ་དེ་ལ་དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེ་སྲེག་བཏང་ས་ས་ཆ་ད་ག་རང་ལ་མི་མང་པོ་ཞེ་པོ་ཞིག་ཕེབས་ཀྱི་ཡོད་ཙང་། ང་ཚོ་ད་ཉིན་གུང་གི་ལས་ཀ་བྱེད་མཁན་དེ་ལ་ཨ་ནི་རྒན་པ་ཁ་ཤས་དང་དེ་ཡོད་རེད། རྟག་པར་དེ་བསྡད་ཀྱི་ཡོད་རེད་བ། ཇར་སི་ཨོ་རེན་ཇི་གོན་མཁན་དེ་ཨ་ནི་ཁོ་རང་ཚོ་ངོས་ནས་ཌིའུ་ཊི་ད་ག་རང་རེད། ཁོ་ཚོ་ངོས་ནས་དེ་ལ་ཆུ་རྒྱག་མཁན་དང་། ད་མི་མང་ཡ་མེ་ཏོག་ཤར་བ་ན་མེ་ཏོག་ཡར་མར་ལེན་དང་ཚང་མ་ཅིག་ང་ཚོ་དང་བླངས་ངོས་ནས་འགན་འཁུར་བ་ཡིན། དེ་དང་མཉམ་དུ་ལ་ཨ་ནི་རྒྱ་མིའི་གཞུང་ཚབ་ཀྱི་ཕར་ཕྱོགས། རྒྱ་མིའི་གཞུང་ཚབ་ས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཕར་ཕྱོགས་47་སི་ཊི་རིཊ་ལ་ང་ཚོ་དང་བླངས་ང་མི་80་མ་ཟིན་ཞིག་ཕར་ལ་ལས་ཀ་བྱས་པ་ཡིན། དེ་ལ་ང་ཚོ་གི་མི་བདུན་དེ་ལ་ལས་ཀ་བྱེད་ཀྱི་གོ་སྐབས་བྱུང་སོང་ལབ་ཞུ་ཡ་ཡིན། མི་མང་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ང་ཚོ་འདི་ཕྱི་ལ་ཨ་ནི་ངེད་ཀྱི་ཕྱི་ཟླ་8་པའི་གི་ཏ་རིག་13་འདི་ངས་རྗེས་ལ་ལོག་ཡིན། ང་ཚོ་ད་ལྟ་དགེ་བཤེས་ལ་ཡང་ཉན་དགོས་རེད་བ། ཨ་ནི་དེ་ཅིག་ངེད་ལ་ཅིག་བཤད་ཞུ་ན་བསམ་སོང་། ངག་དབང་དགེ་བཤེས་སྐད་དང་དགེ་བཤེས་ལ། ཨ་ནི་ད་ལྟ་ང་ཚོ་དགེ་བཤེས་ལ་ཕེབས་ཀྱི་ཡོད། ཡ་ད་ང་ཚོ་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཚང་མ་ལ་བོད་རྒྱལ་ལོ་དང་བློ་དགའ་རང་བཙན་རྒྱལ་ལོ་ཟེར་ལབ་ཡིན། དེ་རིང་སྐད་ཆ་ཅིག་མ་བཤད་རང་བཤད་འདྲ་བོ་ཅིག་ཆགས་སོང་། དེ་རིང་གང་ཡིན་ཟེར་ན་ང་ཚོ་གཞོན་ནུ་ལྷན་ཚོགས་ཀྱི་དེ་ནིའུ་ཡོག་དང་ནིའུ་ཇར་སི་འགོ་ཁྲིད་པའི་ད་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་མང་པོ་སྤེལ་ཡོད་རེད་དེ། དབུ་སྒང་གདན་འདྲེན་ཞུ་ཡ། ཨ་ནི་བདུན་ཚིགས་ཀྱི་ལས་འགུལ། ཨ་ནི་ང་རང་ཚོ་རང་ལུས་མེར་སྲེག་བཏང་མཁན་ཚང་མ་གི་ཡང་མཚོན་རྟགས་ཀྱི་འདུག་སེ་བྱས་ནས་ཡང་མེ་འབར་བསྡད་རྒྱུ་དེ་འདྲས་ཀྱི་དང་། ད་དེ་དང་དེ་མཚོན་པའི་གང་ལྟར་ལས་འགུལ་མང་པོ་ཅིག་སྤེལ་བ་རེད། ད་དེ་རིང་བདུན་ཚིགས་དྲུག་པའི་གི་ལས་འགུལ་དེ་ཆགས་ཡོད་རེད། དེ་རིང་དམིགས་བསལ་གྱི་ལས་འགུལ་དེ་ག་རེ་སྤེལ་བ་རེད་ཟེར་ན། གཞོན་སྐྱེས་ཚོ་ལ་གོ་སྐབས་སྤྲད་བྱས་ནས། གཞོན་སྐྱེས་ཚོ་གི་སེམས་ནང་ལ་ཚོར་བ་ག་རེ་འདུག་འགན་འཁུར་གྱི་སེམས་ཤུགས་ག་འདྲ་འདུག་དེ་ཙམ་མ་ཚད། ཨ་ནི་ཅིག་བོད་དོན་སྐོར་ལ། བོད་ནང་གི་བོད་མི་གི་དཀའ་སྡུག་གི་སྐོར་ལ་ཁོ་རང་ཚོ་གི་མཁྱེན་རྟོགས་ག་འདྲ་འདུག་ཨ་ནི་རིགས་གཅིག་དཔའ་བོ་རང་བཙན་བློ་དགའ་ངོ་ག་འདྲ་ཤེས་ཀྱི་འདུག་དཔའ་བོ་རང་བཙན་བློ་དགའ་དང་འབྲེལ་འདྲིས་འདྲ་བོ་ག་འདྲ་འདུག་དཔའ་བོ་རང་བཙན་བློ་དགའ་ཟེར་མཁན་དེ། སྤུ་གུ་ཚོ་དང་མཉམ་དུ་ཡན་ཆད་སེམས་པ་ཐག་ཉེ་པོ་བྱེད་ཐུབ་མཁན། སྤུ་གུ་ཚོ་ལ་བདེ་སྐྱིད་སྤྲད་ཐུབ་མཁན། སྤུ་གུ་ཚོ་གི་ཕ་མ་ནང་བཞིན་བྱེད་ཐུབ་མཁན་མི་ག་འདྲ་ཡིན་མིན་དེ་འདྲ་དང་འབྲེལ་བའི་ཐོག་ནས་གཏམ་བཤད་སྤེལ་བ་རེད། གཏམ་བཤད་ཧ་ལས་པ་སྤེལ་སོང་། དབྱིན་ཇི་ཡག་པོ་གོ་གི་མེད། ཡིན་ན་ཡང་རབ་རིབ་པའི་གོ་འཇོག་ཅིག་ཡོད་རེད་བ། དེ་ནང་ལོགས་ལ་ཕར་འདུག་སེ་བལྟ་ཡོང་དུས་གཞོན་སྐྱེས་ཚོ་གི་སེམས་འགུལ་ཐེབས་པའི་གི་གཏམ་བཤད་མང་པོ་སྤེལ་སོང་། གཞོན་སྐྱེས་མང་པོ་ངུས་སོང་། གཡས་གཡོན་ལ་ལྟ་མཁན་ཡང་གཞོན་སྐྱེས་མང་པོ་ཞིག་འཛོམས་ཤག་ཚང་མ་འཇམ་ཐིང་ངེ་བྱས་ནས་སྐད་ཆ་ཉན་གྱི་འདུག་སྐད་ཆ་སེམས་འགུལ་ཐེབས་པའི་སྐད་ཆ་ད་ལྟ་འདི་འདྲ་རེ་རེ་རེ་བཤད་འོང་དུས་ཐལ་སྒྲ་བརྡབ་བྱས་ནས་འདི་འདྲ་བྱས་སོང་། ཡི་རང་སྐྱེས་སོང་། སྤོབས་པ་སྐྱེས་སོང་། ད་དེ་འདྲ་ཡིན་དུས་ང་ཚོ་གི་གཞོན་སྐྱེས་ཀྱི་འགན་ཁུར་ཟེར་ལབ་པ་རེད། དེ་རིང་འདི་ལ་ཁོ་རང་ཚོ་འགན་འཁུར་སྟངས་དེ་ཏག་ཏག་འདུག་ད་ང་ཚོ་མི་རྒན་པ་གི་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ང་ཚོ་གི་མི་རྒན་པ་ཚོ་གི་ང་རང་ཚོ་གི་མི་ཐོག་འདི་ནང་ལོགས་ལ་ང་རང་ཚོ་གི་དངོས་གནས་དྲང་གནས་ཤ་ཚ་བའི་བོད་ཕྲུག་ཚ་བོ་ཚ་མོ་འདི་ཚོ་ལག་པ་ནང་ལོགས་ལ་ང་ཚོ་གི་བོད་ཀྱི་རྒྱལ་ཁབ་དེ་བཞག་ཐུབ་ཀྱི་རེད་པས། བཞག་ཐུབ་ཡག་གི་ཆོད་སེམས་ཡོད་པས། དེ་གི་ཆེད་དུ་ང་ཚོ་དུམ་བུ་འགྲོ་དགོས་བྱུང་ན་ཡང་། དུམ་བུ་དགུ་ལ་འགྲོ་དགོས་བྱུང་ན་ཡང་། ཆོད་སེམས་ཡོད་པས་ཟེར་ཡ་དེ་ངས་ང་དང་ང་འདྲ་བའི་ང་རང་ཚོ་ད་ག་རེ་ཟེར་དགོས་རེད། བོད་ས་ཤོར་བྱས་ནས། མི་རབས་གཉིས་པ་ཟེར་དགོས་རེད། ད་ང་ཚོ་གྲས་དེ་ལ་ངས་འདི་སྐད་ཆ་དེ་དྲིས་ཀྱི་ཡོད། ང་ཚོ་གི་ག་རེ་བྱེད་ཀྱི་ཡིན། ད་49་རྗེས་ལ་ག་རེ་བྱེད་ཀྱི་ཡིན། ལོ་གཞུག་མ་ལ་ག་རེ་བྱེད་ཀྱི་ཡིན། དེ་ནས་བྱས་ནས་ང་རང་ཚོ་རྒྱ་ནག་དམར་པོ་གཞུང་འདི་གིས་ང་ཚོ་མགོ་རྟིང་སློག་བྱས་ནས་བོད་ཀྱི་ས་དེ་ང་རང་ཚོ་ལག་པ་མ་རག་བར་དུ་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་ངའི་དྲི་བ་ཆེ་ཤོས་དེ་ཡིན། དེ་རིང་སེམས་པ་སྐྱོ་སོང་། དྲང་པོ་བཤད་དགོས་ར། ང་རང་ཚོ་དངོས་གནས་དྲང་གནས་ཨ་རི་ལུང་པ་ནང་ལོགས་ལ་ཆ་བཞག་པ་ཡིན་ན། སྤུ་གུ་དེ་ཚོ་ལ་ག་རེ་ཟེར་དགོས་རེད། གནོད་འཚེ་བཟོས་ཆོག་གི་མ་རེད་ཟེར་གི་འདུག་སྤུ་གུ་ལ་ཕ་མ་ཡན་ཆད་ཀྱི་ཚོགས་གཏམ་བཏང་ཆོག་གི་མ་རེད་ཟེར་གི་འདུག་སྤུ་གུ་གི་སེམས་ཁམས་གསལ་ཡག་གི་སྐད་ཆ་བྱེད་ཆོག་གི་མ་རེད་ཟེར་གི་འདུག་སྤུ་གུ་གི་རང་དབང་། སྤུ་གུ་གི་སེམས་ཁམས་དེ་ཚོ་ཚང་མ་རྩ་ཆེན་པོ་འདི་འདྲའི་རྩིས་བྱས་ནས། དེ་འདྲའི་སྤུ་གུ་བདག་པོ་རྒྱག་གི་འདུག་ཕ་མ་རེ་ཟུང་གིས་སྤུ་གུ་ལ་བྱེད་སྟངས་ཏོག་ཙམ་རེད་མ་རེད་བྱུང་སོང་ན། ཉེན་རྟོག་པས་ཀྱི་ཕ་མ་སྐད་བཏང་ཡག་གི་འདི་འདྲའི་གནས་ཚུལ་ལྷག་གི་ཡོད་རེད། ཚང་མ་གིས་མཁྱེན་གྱི་རེད། ད་དེ་རིང་སྐབས་སུ་ལ་ང་རང་ཚོ་དེ་རིང་གཅིག་པོ་ཚད་ཀྱི་མ་རེད། ང་རང་ཚོ་སྤུ་གུ་དེ་ཚོ་ག་འདྲས་སེ་ངུ་དགོས་ཡ་ཆགས་ཀྱི་འདུག་ག་འདྲས་ཀྱི་སེམས་ལ་རྨ་ཁ་བཟོ་གི་འདུག་ལུས་ངག་ཡིད་གསུམ། ཁ་ཆུ་སྣ་ཆུ་མིག་ཆུ་ཛ་ར་ར་བྱེད་དགོས་བྱེད་པའི་གི་ཐོག་ནས་ཁོང་ཚོ་གི་སྐད་ཆ་ག་འདྲས་ཅིག་བཤད་ཀྱི་འདུག་ང་ཡིན་ན་སེམས་ཁྲལ་མང་པོ་བྱུང་སོང་། སྤུ་གུ་ཚོ་གི་སེམས་ཁམས་ལ་དོ་ཕོག་ཤུགས་ཆེན་པོ་འགྲོ་གི་མེད་འགྲོ་བསམ་ནས། སེམས་ཁམས་ལ་དོ་ཕོག་ཤུགས་ཆེན་པོ་འགྲོ་སོང་ན་ང་ཚོ་དཀའ་ངལ་ཡོད་པ་ང་ཚོ་ཚང་མ་ཧ་གོ་གི་རེད་བ། དེ་འདྲས་བྱེད་འོང་དུས་ཙམ་པ་ནས་ད་ང་ཚོ་མ་འོངས་པའི་སྤུ་གུ་དེ་ཚོ་ག་འདྲས་སེ་སྐྱབས་ཀྱི་ཡིན་པ། རང་དབང་ལུང་པ་ནས་ཡོད་པའི་སྤུ་གུ་ཕར་བཞག་ད་ང་ཚོ་བོད་ནང་ལོགས་ལ་ཡོད་པའི་སྤུ་གུ་དེ་ཚོ། སྤུ་གུ་ས་ཡ་1་ཙམ་ཅིག་ང་ཚོ་ད་ལྟ་གྲངས་ཀ་རྒྱག་ཡ་བྱས་པ་ཡིན་ན། རང་དབང་ཅི་གང་ཅིག་མེད་པའི་གི་ཐོག་ནས། རྒྱ་མིའི་གཞུང་གིས་བཅའ་སྡོད་སློབ་གྲྭ་ནང་ལ་བཅུག་བྱས་ནས། ག་རེ་བྱེད་ཀྱི་ཡོད་རེད། དེ་ང་ཚོ་ཚང་མ་གིས་མཁྱེན་གྱི་རེད། ད་དེ་ཚོ་ཚང་མ་ང་ཚོ་ག་འདྲས་སེ་སྐྱབས་ཀྱི་ཡིན་པ། ང་ཚོ་གདན་ཁྲི་སྒང་ལ་ཉལ་ནས་དེ་ཚོ་སྐྱབས་ཐུབ་ཀྱི་རེད་པས། ང་ཚོ་ཁང་པ་ནང་ལ་ལྷོད་ལྷོད་བྱས་ནས་འཛུལ་ནས་དེ་ཚོ་སྐྱབས་ཐུབ་ཀྱི་རེད་པས། ད་ང་ཚོ་བློས་གཏོང་བྱེད་མཁན་གཅིག་གིས་བློས་གཏོང་བྱེད་ཀྱི་ཡོད་རེད། དེ་ཚོ་སྐྱབས་ཡག་གི་ཆེད་དུ། ང་ཚོ་170་རང་ལུས་མེར་སྲེག་བཏང་སོང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོ་གིས་དྲི་བ་དྲི་གི་འདུག་ང་ཚོ་170་རང་ལུས་མེར་སྲེག་བཏང་སོང་། ད་ད་དུང་ག་ཚོད་ཙམ་བཏང་དགོས་ཀྱི་རེད་ཟེར་ནས་ང་ཚོ་དྲི་བ་དྲི་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་དངོས་གནས་དྲང་གནས་ང་རང་ཚོ་ཚུར་ནང་ལོགས་ལ་ཡང་དྲི་བ་དྲི་དགོས་ཀྱི་འདུག་ད་ང་ཚོ་ད་དུང་རང་ལུས་མེར་སྲེག་ག་ཚོད་བཏང་དགོས་རེད། ད་དེ་སྔ་170་བཏང་ཚར་འཇོག་དེ་ཆུད་ཟོས་སུ་མ་འགྲོ་བ། ཁྲག་དང་ཐིགས་པ་རེ་རེ་ཡིན་ན་ཡང་སྟོང་ཟད་འགྲོ་གི་མ་རེད་ཟེར་ནས་དེ་སྔོན་དེ་འདྲའི་བཀའ་མོལ་གོ་མྱོང་ཡོད། ད་དེ་སྟོང་ཟད་མ་འགྲོ་ཡ་ང་ཚོ་ག་འདྲས་སེ་བྱེད་དགོས་ཀྱི་འདུག་ག་འདྲས་སེ་བྱེད་ཐུབ་ཀྱི་རེད། ད་མ་འོངས་པ་ལ་ཡིན་ན་ག་འདྲ་ཡིན་ན་ང་ཚོ་བློས་གཏོང་ཆེ་ས་ལ་བྱེད་མཁན་ཚོ་གི་བློས་གཏོང་ཆེ་ས་ལ་བྱེད། འབྲིང་བ་ལ་བློས་གཏོང་བྱེད་ས་ལ་འབྲིང་བ་ལ་བློས་གཏོང་བྱེད། ཆུང་བ་ལ་བློས་གཏོང་བྱེད་ས་ཆུང་བ་ལ་བློས་གཏོང་བྱེད། བྱེད་པའི་གི་ཐོག་ནས་ད་ང་ཚོ་མཚམས་ཅིག་མ་བཞག་པའི་ཐོག་ནས་ད་ང་ཚོ་རྩོད་དགོས་ཀྱི་འདུག་བསམ་གྱི་འདུག་གཅིག་བྱས་ན་གྲྭ་པ་གཅིག་གི་སྐད་ཆ་ཚབས་ཆེན་པོ་ཆགས་ཀྱི་ཡོད་ཀྱི་རེད། བསམ་བློ་ཡག་པོ་བཏང་དང་། སངས་རྒྱས་ཀྱི་བསྟན་པ་རྩ་མེད་འགྲོ་ཡག་གི་དུས་ཚོད་ཅིག་སླེབས་འོང་དུས་ཙམ་པ་ནས་སྐད་ཆ་དེ་ཚོ་མ་བཤད་རང་བཤད་རེད། ཆོས་དང་སྣོད་དང་འཇིག་རྟེན་ག་རེ་ཡིན་ན་ཡང་ད་ཅིག་མེད་པ་ཆགས་འགྲོ་ཡག་གི་དུས་བཟོ་ཡག་གི་དུས་ཚོད་སླེབས་བསྡད་འདི་འདྲ་ཅིག་ལ་སྐད་ཆ་མ་བཤད་རང་བཤད་ཆགས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་བོད་ཤོག་ཤེས་ཀྱི་མེད། དངོས་གནས་དྲང་གནས་མེད། ང་རང་ཚོ་ཚང་མ་གིས་49་ཚར་སོང་ན་གཉིད་ཁུག་པ་ལྟ་བུ་མ་ཡིན་པ། སྐབས་དང་དུས་ལ་སོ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 ་གི་གཟུགས་པོ་བདག་པོ་ཡག་པོ་རྒྱབ་བྱས་ནས་ནུས་པ་དེ་སོ་སོ་ལ་ནུས་ཤུགས་དེ་གསོག་འཇོག་བྱེད་པའི་གི་ཐོག་ནས་ཡང་བསྐྱར་ང་ཚོ་དུས་ཚོད་གཉིས་པ་གསུམ་པ་ལ་ག་པར་མཆོང་དགོས་ཀྱི་འདུག་ན། ག་རེ་བྱེད་དགོས་ཀྱི་འདུག་ན། གཞུང་གི་ངོས་ནས་ཡིན་ན་ཡང་ཆགས་ཀྱི་ཡོད་ཀྱི་རེད། གཞུང་འབྲེལ་མིན་པའི་གཞོན་ནུ་ཚོགས་པ་འདྲ་བོ་ཅིག་གིས་སྣེ་ཁྲིད་པའི་དེ་མ་ཡིན་པའི་ང་ཚོ་ཚོགས་པ་མང་པོ་འདུག་བ། ད་ང་ཚོ་ཚོགས་པ་དེ་ཚོ་ཚང་མ་དེ་གི་དངོས་གནས་དྲང་གནས་ཀྱི་ལས་འགུལ་སྣེ་ཁྲིད་ཡ་དུས་ཚོད་སླེབས་ཤག་གཞན་ཚོགས་པ་ཟེར་ན་ག་རེ་བྱེད་དགོས་རེད། ང་ཚོ་ཟ་ཡ་ལ་སོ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 ་རང་འགྲོ་རེད། བཏུང་ཡ་ལ་སོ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 ་རང་འགྲོ་རེད། ཅིག་ང་རང་ཚོ་ཟ་འཐུང་གི་ཆེད་དུ་ང་ཚོ་ཚོགས་པ་བཙུགས་དགོས་ཡ་ཡོད་མ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཚོགས་པ་ཚང་མ་སོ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 ་འགན་འཁྱེར་བའི་གི་ཐོག་ནས། ད་ང་རང་ཚོ་ཚ་བོ་ཚ་མོ་ང་རང་ཚོ་བུ་ཕྲུག་དེ་ཚོ་མ་འོངས་པ་ད་ཡང་ནས་ཡང་དུ་ང་རང་ཚོ་མིག་ཆུ་ཤོར་མི་དགོས་ཡ། འཛམ་བུ་གླིང་གི་མི་སྡེ་རང་དབང་ལྡན་པའི་གི་ཨ་རི་རྒྱལ་ཁབ་ནང་ལ་སྤུ་གུ་དེ་ཚོ་ནང་བཞིན་བྱས་ནས་འདྲ་འདྲ་མཉམ་མཉམ་བསྡད་ཐུབ་ཡ་ཅིག་དང་། འདྲ་འདྲ་མཉམ་མཉམ་ལངས་ཐུབ་ཡ་ཅིག་དང་། ང་རང་ཚོ་ལུང་པ་དེ་ང་རང་ཚོ་རྒྱལ་ཁབ་དེ་ཁོ་རང་ཚོ་ལག་པ་ལ་བཞག་ཐུབ་ངེས་ཤེས་པ་ཅིག་ད་ང་ཚོ་ག་རེ་བྱེད་དགོས་ས་རེད་བསམ་ས་འདྲ་བོ་ཅིག་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད། བྱེད་དགོས་ཀྱི་རེད་ཟེར་ཡ་ཅིག་དེ་རིང་འདི་ནས་བརྡ་ལན་ཅིག་སྤྲད་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། ད་དེ་རིང་སྤུ་གུ་དེ་ཚོ་ཚང་མ་གི་བྱེད་སྟངས་ལས་སྟངས་ཚང་མ་དེ་ང་ཚོ་དྲ་ལམ་སོ་སོ་ནས་ཁྱབ་ཡོད་རེད། ཚང་མ་གིས་གཟིགས་ཡོད་རེད། ངས་ཧ་གོ་གི་ཡོད། མིག་ཆུ་བཏང་མཁན་གྱིས་མིག་ཆུ་བཏང་ཡོད་རེད་ཏན་ཏན། ད་ང་ཚོ་མིག་ཆུ་བཏང་བ་གཅིག་པུ་འགྲིག་གི་མི་འདུག་ད་ང་ཚོ་གཞུག་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར། ད་ག་འདྲ་བྱས་ནས་ང་ཚོ་ཏག་ཏག་ཏན་ཏན་བྱེད་དགོས་ཀྱི་འདུག་ད་ང་ཚོ་མི་མང་གི་ལམ་ལུགས་ནང་ལ་ཡོད་རེད། ཤ་ཟའི་རུས་ལ་ཐུག་ན་ཟེར། དེ་མ་ཚད་ང་ཚོ་འདི་འཐབ་རྩོད་སྒང་ལ་ སྙིང་ཁོང་རུས་པའི་གཏིང་ནས་སེམས་བསམ་པའི་གཏིང་ནས་བཀའ་མོལ་གནང་མཁན་རེ་ཟུང་གིས། ང་ཚོ་མི་གཅིག་ལ་མ་ཐུག་ན་ཡང་ད་ང་ཚོ་མཚམས་བཞག་གི་མེད། རྩོད་ཀྱི་ཡིན་ཟེར་དེ་འདྲས་ཀྱི་བཀའ་མོལ་ཤུགས་ཆེན་པོ་དེ་འདྲས་གསུངས་གནང་གི་འདུག་དེ་ཚོ་ཚང་མ་དེ་དངོས་གནས་དྲང་གནས་བཀའ་མོལ་གནད་ལ་འཁེལ་བ་རེད་བསམ་གྱི་ཡོད། དེ་འདྲས་ཡིན་པ་སོང་ཙང་ད་ང་ཚོ་གིས་གཅིག་ག་རེ་ཟེར་དགོས་རེད། ཞག་49་བར་དུ་ཧུར་ཐག་པ་ཐག་གནང་དགོས་རེད། ད་དེ་ཙམ་མ་ཚད་དེ་རྗེས་དེ་ནས་མར་རབ་དང་རིམ་པ་ལམ། ཡང་ང་ཚོ་ཤེས་ཡོན་གྱི་ཆ་ནས་ང་ཚོ་མི་ཉུང་ཉུང་རེད། མི་ཚང་མ་དུས་གཅིག་ལ་སླེབས་དགོས་ཀྱི་ཡོད་མ་རེད། སྔོན་ལ་སླེབས་མཁན་ཚོ་སྔོན་ལ་སླེབས། བར་ལ་སླེབས་མཁན་བར་ལ་སླེབས། རྗེས་ལ་སླེབས་མཁན་ཚོ་རྗེས་ལ་སླེབས་བྱས་ནས་འདུག་སེ་བང་རིམ་བྱས་ནས་ང་ཚོ་འདུག་སེ་བྱས་ན། ཤེས་ཡོན་གྱི་ཆ་ནས་ཕན་ཐོགས་པ་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་མང་པོ་ཞུ་གི་མིན། ང་ཚོ་ཚང་མ་གི་གང་ལྟར་མཚམས་ཅིག་མ་བཞག་པའི་གི་ཐོག་ནས། སང་ཉིན་གནངས་ཉིན་དགྲ་བོ་རྒྱ་དམར་གྱི་འགོ་གཙོ་ཁོ་རང་འདི་བ་ཡང་སླེབས་འགྲོ་ཡོད་རེད་འདྲ་བོ་ཟེར་ཡ་དེ་འདྲའི་སྐད་ཆ་མང་པོ་གོ་ཡ་འདུག་གཅིག་གཅིག་གཉིས་གཉིས་ཧ་གོ་གི་མེད། དེ་དང་དེས་མཚོན་པའི་གི། ད་ང་ཚོ་ལ་དངོས་གནས་དྲང་གནས་ཅིག་གི་སྐད་ཆ་ཡག་པོ་ཅིག་མ་བྱས་ན་ད་ཐབས་མེད་རེད་ཤག་བསམ་ཡ་ཅིག་ད་འདི་ཚོ་གི་མཚམས་བཞག་རོགས་བྱེད་གི་མི་འདུག་ཟེར་ཡ་ཅིག་དེ་འདྲས་ཅིག་ང་ཚོ་ངེས་པར་དུ་བཟོ་དགོས་ཀྱི་ཡོད། བཟོ་ཡ་གི་ཆོད་སེམས་བརྟན་པོ་ཡོད། ཆོད་སེམས་བརྟན་པོ་ཡོད་མཁན་གྱི་མི་མང་པོ་ཡོད་རེད་བསམ་གྱི་ཡོད། བརྒྱ་ཆ་100། མི་གཅིག་ལ་ཐུག་ན་ཡང་དེ་ཏན་ཏན་ཆོད་སེམས་དེ་ལྷག་གི་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་འདྲས་ཀྱི་དགོངས་འཇགས་རྒྱག་རོགས་བྱེད། ཨ་ནི་ང་ཚོ་འདིར་རྒྱུན་ལྡན་གྱི་ད་ཞག་49་གི་འདི་དུ་བ་སྐོར་ར་རྒྱག་དེ་མང་པོ་ཅིག་ཡོད་རེད། ད་ང་ཚོ་གི་སྤྱིར་བཏང་ང་ཚོ་འདི་འགན་འཁུར་མཁན་གྱི་ཚོགས་པ་ཆེ་ཁག་རེད། འདི་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། འདི་གི་དྲན་རྟེན་རྡོ་རིང་བཞེངས་ཐུབ་ཀྱི་ཡོད་ན་དང་། དེ་ལྟར་མ་བྱུང་ན་འདི་ལ་དྲན་རྟེན་ཅིག་ངེས་པར་དུ་ཡོང་ཡ། འདི་དྲན་རྟེན་དེ་བློ་དགའ་རང་བཙན་གཅིག་པུ་དྲན་རྟེན་མ་རེད། བློ་དགའ་རང་བཙན་གྱི་བོད་ཀྱི་རྒྱལ་ཁབ་དང་བོད་རྒྱལ་དར་དེ་འདི་ན་ལས་སྐྱེས་ཚར་ད། མདོར་བསྡུས་ནས་བཤད་ན་བོད་རྒྱལ་ཁབ་ཀྱི་དྲན་རྟེན་ཡིན། འདི་གི་དྲན་རྟེན་བརྗོད་རོགས། འོ་དེ་ཡིན་པ་སོང་ཙང་འདི་དྲན་རྟེན་དེ་བོད་རྒྱལ་ཁབ་ཀྱི་དྲན་རྟེན་ཆགས་ཀྱི་ཡོད། དེ་འདྲ་ཡིན་པ་སོང་ཙང་འདི་དྲན་རྟེན་ཅིག་ཡིན་གཅིག་མིན་གཅིག་སྐབས་དང་དུས་ཀྱི་ག་འདྲ་བྱེད་དགོས་ཤེ་ན་ཐབས་ཤེས་བྱེད་མཁན་ཚོ་གི་བརྒྱ་ཆ་100་བྱེད་ཡག་གི་རེ་བ་ཡོད། ཡིད་ཆེས་ཡོད། ཡར་མར་ཏག་ཏག་ཏན་ཏན་ཅིག་འཐུས་ཤོར་མེད་པ་ཅིག་ཕར་ཚུར་མ་གཡུག་ཡ་དེ་འདྲ་ཅིག་གི་ཐོག་ནས་བྱེད་ཀྱི་ཡོད་པའི་རེ་བ་དང་ཡིད་ཆེས་དང་། འོ་དེ་འདྲ་གི་འབོད་སྐུལ་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་ཚང་མཐའ་མ་དེ་ལ་ཨ་ནི་བོད་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ག་ཡར་ནས། ཡོང་ལ། ད་ང་ཚོ་གི་ཡ། གང་མ་ཞིག་གོ། ཕྱི་ཟླ་8པའི་ཏ་རིག་12དང་ཕྱི་ཟླ་8པའི་ཏ་རིག་13། དེ་ལ་ཨ་ནི་ང་ཚོ་གི་ངག་དབང་ལགས་ང་ཚོ་གི་ད་ལམ་གྱི་འགན་འཁུར་གྱི་ཚིག་གཙོ་བོ་ཆགས་བསྡད་ཡོད་རེད། ཁོ་རང་ངོས་ནས་ཚིག་ཁ་ཤས་ཤིག་ཞུ་ཐུབ་ན་ཡག་པོ་འདུག་བསམ། ད་ཡང་ཕིལ་ལ་བར་ཆུ་གི་ད་ཡར་མར་འགྲོ་ཡ་ཚང་མ་དེ་ད་ངག་དབང་ལགས་དང་བློ་བཟང་ལགས་ཀྱིས་འགན་འཁུར་གྱི་ཡོད་རེད། ང་ད་ཌི་ཇེ་དང་སའུན་ཌ་ལ་བསྡད་བཞག་རེད་བ། ཨ་ནི་ངག་དབང་ལགས་ཁྱུག་ཕེབས་རོགས་ཞེས་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ངག་དབང་ལགས་ཕེབས། ངས་འདི་ཁྲིད་པའི་མཐོང་རེད། ད་ཚང་མ་ལོ། ད་དེ་རིང་ང་ཚོ་ཐོབ་ཆ་གོ་ཆ་གི་ང་འདི་དྲ་ཐོག་ལ་ནོར་བུ་ལགས་ཀྱི་དྲ་ཐོག་ལ་གཟིགས་མཁན་མང་པོ་ཡོད་ས་རེད། ཨ་ནི་ཅིག་ག་ལ་གོ་ར་དགའ་མོས་བྱེད་མཁན་གྱི་མང་པོ་ཡོད་ས་རེད། འདི་མཉམ་དུ་ལ་ཁྱབ་བསྒྲགས་ཡང་ཏོག་ཙམ་འགྲོ་གི་ཡོད་ས་རེད། ད་ང་ཚོ་གི་དེ་ད་ང་ཚོ་འདུག་བྱས་ནོར་བུ་གི་ནས་འགོ་ཁྲིད་ནས། འོ་དེ་བྱེད་དུས་ཨ་ནི་ནོར་བུ་གི་དྲ་ཐོག་གཟིགས་མཁན་ཚང་མ་ལོ་ལ་ཨ་ནི་དགོང་མོ་བདེ་ལེགས་ཞུ་ཡིན། ད་ང་ཚོ་དེ་ཕལ་ཆེར་ཆུ་ཚོད་11ཟིན་ཚར་ཤག 11དང་སྐར་མ་ག་ཚོད་འདུག་སྐར་མ་10་འགྲོ་གི་རེད་ཤག་རོ། ད་ང་ཚོ་སྐད་ཆ་ག་རེ་བཤད་ན་དེ་ལ་ཚང་མ་བསམ་སྦྱོར་མ་བཤད་ཀྱི་ཡོད། ད་དེ་སྔོན་ནས་བྲིས་དེ་འདྲ་ཡོད་མ་རེད། ད་རོ་ནོར་བུ་ག་རེ་ག་རེ་བཤད་པ་དེ་ཡར་འགྲིག་ཟེར་མར་འགྲིག་ཟེར་སེམས་ཤུགས་ཁོ་རང་ཐོག་ནས་བཤད་ཀྱི་ཡོད། ད་ལྟ་དགེ་བཤེས་ལགས་གསུངས་སོང་། ཁོ་རང་གི་བསམ་པ་ད་ག་རང་སྔོན་ནས་བྲིས་ཆོག་དེ་འདྲ་ཡོད་མ་རེད། ད་ཡང་ཅིག་བོད་གཞུང་དེ་འདྲ་ཡོད་ན་ད་ག་ལས་བྱེད་དེ་འདྲ་བྲིས་དགོས། ད་སྔོན་ནས་ཅིག་གྲ་སྒྲིག་བྱས་ནས་ང་ཚོ་དེ་ཡོད་མ་རེད། སེམས་པ་གཙང་མ་གཙང་རྐྱང་སེམས་པ་ག་རེ་ཡོད་པ་དེ་ཚང་མ་སོ་སོ་གི་ཅིག་མ་དགོས་དང་བླངས་རེད། ད་ནོར་བུ་འགྲོ་དང་པོ་ང་ཚོ་ཨབ་ཌེ་ཊི་བྱས་ལ་མི་འདུག་ཁོའི་ནུས་པ་རྫོགས་ཚར་ཤག་ང་ཡི་ནུས་པ་རྫོགས་ཚར་ཤག་རེད་བ། ང་ཚོ་ད་ག་ཚོད་ཉི་མ་གཉིས་གསུམ་ཅིག་དེ་ང་ཚོ་གི་ད་ཅིག་ལས་གཞི་ཅིག་ཆེན་པོ་ཅིག་ཡོད་དུས་དེ་ལ་ཅིག་ཡག་པོ་ཡོང་ཡ་ཆེད་དུ་ཚང་མ་གི་དངོས་གནས་གདུང་སེམས་མཉམ་ག་རེ་ད་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཅིག་ཕ་གི་སི་ཊེ་ཇི་བཟོ་ཡ་རེད། དེ་ལ་ཅིག་ད་ཚང་མ་གི་ཕ་རུ་ཕ་རུ་ཅིག་མི་ཁོ་རང་དབུགས་ཐག་ཆད་ཚར་ཤག་དྲང་པོ་ཤོད། མདང་དགོང་མ་ཅིག་ཡོང་ན་ནི་རོ་ཡང་མཚན་ཕྱི་པོ་དཔེ་ལྷག་ཡོད་འདུག་ཡང་སང་ཉིན་ལས་ཀ་འགྲོ་དགོས་འདུག་དེ་ཅིག་ནི་གཉིད་ཀྱི་སྐོར་ར་ཁོག་མི་འདུག་དེ་གི་མདང་དགོང་ང་ཚོ་དེ་ཅིག་རྣམ་པ་ཚོ་ལ་དེ་ཞུ་ཡ་རག་མ་སོང་། དེ་རིང་ནོར་བུ་གི་གཉིད་ཀྱི་བྲེལ་བ་དཔེ་འདུག་ཁོ་རང་ལས་ཀ་འགྲོ་བསྡད་ཡོང་ཕར་ཡོང་གཉིད་ཀྱི་ད་ཁོ་རང་དཔེ་མ་རེད། མདང་དགོང་རྣམ་པ་ཚོ་བརྗེད་སོང་། ཁོ་རང་གི་བརྙན་ཐུང་ནང་ཐང་ཆད་ད་མ་ཚོ་སྒོ་བཞག་པ་དེ་གཉིད་ཤོར་ཚར། དེ་ཅིག་ཡང་མི་མང་མཁྱེན་ཡ་དེ་གལ་ཆེན་པོ་རེད། ད་དངོས་གནས་ལ་མི་དེ་འདྲ་འདྲ་བོ་དཀོན་པོ་རེད། ང་ཚོ་ལ་བོད་པའི་སྤྱི་ཚོགས་ནང་དེ་འདྲ་དགོས་ཀྱི་འདུག་ད་ལྟ་ང་ཚོ་ཁ་ཚུགས་ཁ་ཚུགས་ཁ་ཚ་ཁ་ཐུག་ལ་ཁོ་རང་གི་མི་རྒྱུ་གཉིས་ཀྱི་འགྲོ་སོང་བཏང་གི་ཡོད་ར། མོ་ཊ་ཡོད་ར། དཀོན་མཆོག་གསུམ་ཅ་ལག་ཡོད་པ་དེ་བེད་སྤྱོད་བཏང་། དཀོན་མཆོག་ད་ང་ཚོ་ཁ་ཤས་གཅིག་པུ་ཅིག་རེད་ད། ད་སོ་སོ་གི་མོ་ཊ་དང་སྣུམ་དང་འགྲོ་གི་ཡོད་དེ་ཁག་པོ་ཅིག་མ་རེད། ཁོ་བ་ནང་བཞིན་བྱས་ན་ཁག་པོ་ཅིག་ཁོ་གི་ཟུར་ཅིག་ལས་སླེབས་ཀྱི་ཡོད་མ་རེད་ད། འདི་བྱེད་དུས་ཡང་ངེད་ཀྱི་ཁོ་རང་གི་བྱིས་པ་དེ་ལ་ངེད་ཀྱི་རྒྱབ་སྐྱོར་བྱེད་ཡས་དེ་གལ་ཆེན་པོ་མཐོང་གི་འདུག་འདི་བྱེད་དུས་ཙམ་པ་ལ་ང་ཚོ་གི་དང་བླངས་མང་པོ་ཅིག་གི་དེ་ལ་ཕྱར་གྲུ་མཉམ་འདེགས་བྱས་ནས་ཕྱག་ལས་གནང་གི་ཡོད་རེད། ང་ཚོ་སྐད་ཆ་བཤད་མཁན་མི་ཁ་ཤས་ཤིག་རྒྱབ་ལོགས་ལ་མི་30་40་ཅིག་ཡོད་རེད། ཉིན་མཚན་མེད་པ་རྩ་ད་བཀྲབ་བསྡད་ཀྱི་ཡོད་རེད། ཁ་སང་འདྲ་བོ་ཆ་བཞག་ན། རྒྱ་མི་གཞུང་ཚབ་ལ་སྐད་འབོད་བརྒྱབ། དེ་ནས་ཚུར་ཕེབས་བྱས་ཁོང་ཚོ་ཐང་ཆད་ནས་ཞོགས་ཀས་ཆུ་ཚོད་4པ་སློབ་སང་བྱས་ཁོང་ཚོ་ཁ་ཤས་ཞོགས་ཀས་ཆུ་ཚོད་4པ་བར་དུ་བསྡད་ཤག་ད་དེ་ལ་ཁ་ཤས་མི་མུ་མཐུད་ནས་ཕེབས་བསྡད་ཀྱི་འདུག་དེ་རིང་འདྲ་བོ་ཆ་བཞག་ན་ལི་ཐང་སྐྱིད་སྡུག་རེད་འདུག་མི་25 30་འདུག་ད་ཕལ་ཆེར་དེ་ཡང་ད་མི་40་50་བསྡད་ཤག་ཨ་ནི་ཁེ་ན་ཌ་ནས་ད་ནི་དེ་དགོང་དག་མཇལ་ཁ་ཕེབས་སོང་། ཨ་ནི་དེ་སྔོན་ལ་ག་རེ་མ་ནས་ག་རེ་ཆི་ཀ་གོ་ནས་ཡང་དེ་འདྲ་ཕེབས་ཤག་ད་ག་ད་མུ་མཐུད་ནས་ཕེབས་བསྡད་ཀྱི་འདུག་ད་འདི་ག་ལ་ག་ཚོད་ན་བདུན་ཕྲག་གཅིག་མ་གཏོགས་ལྷག་མི་འདུག་ད་གིན་མི་ད་མང་རུ་མང་རུ་འགྲོ་འདུག་བདུན་དང་པོ་འདུག་ད་ཞེ་དྲག་མི་འདུག་དེ་བྱས་ནས་ང་ཚོ་སྐད་ཞེ་པོ་རྒྱག་ཡིན། ད་ཁ་ཤས་ཀྱིས་ཅིག་ཡང་མ་ཡོང་བ་མ་རེད། ཅིག་སེམས་པ་ཡང་འགྲོ་གི་ཡོད་རེད། དེ་བྱས་ནས་ད་ང་ཚོ་གི་གཙོ་བོ་དམིགས་ཡུལ་ད་ག་རང་རེད། མི་དེ་ར་སླེབས་དགོས་ཀྱི་འདུག་ས་ཆ་དེ་འདྲ་གི་རྩ་ཆེན་པོ་དེ་ས་ཆ་དེ་རྗེས་མ་ང་ཚོ་རག་གི་ཡོད་མ་རེད། ད་ཁ་སང་གོ་ཐོས་ལ་ཕལ་ཆེར་ཏ་རིག་31་རྗེས་ལ་ཕལ་ཆེར་དཀའ་ལས་ཁག་པོ་ཡིན་ཟེར། ཁ་སང་དེ་ཚོགས་འདུ་ཆེན་པོ་ཞེ་པོ་ཅིག་ཚོགས་འདུག་མི་མང་ཁྱེར་འགྲོ་བཅུག་གི་སོང་བ་དེ་ལ། ཨ་ནི་མི་རེ་བ་ཁོ་རང་ཡོད་མ་རེད། འདི་བྱས་ད་ང་ཚོ་ཁ་སང་དུས་ཚོད་ཏོག་ཙམ་ཡོད་པ་འདྲ་བོ་བྱས་ཞག་49་ཡོད་རེད་ལྷོད་ལྷོད་འདྲ་བོ་བྱས་སོང་བ། ཡོད་མ་རེད། ད་ཚར་རེད། བདུན་རྗེས་མ་དེ་བདུན་མཐའ་མ་རེད་ད། དཔའ་བོ་གི་དྲན་རྟེན་ཞིག་ན་རེད། དཔའ་བོ་ཁོ་རང་གི་བློས་བཏང་བྱས་ཚར་རེད། ང་ཚོ་གི་ད་ད་ལྟ་ཞག་40་བར་དུ་ག་རེ་བྱེད་ཐུབ། སོ་སོ་བསམ་བློ་བཏང་ཡ་རེད་ད། སོ་སོ་བསམ་བློ་བཏང་། སོ་སོ་དེ་ལ་ག་ཚོད་ཙམ་སླེབས་ཡིན་པས། ག་ཚོད་རྒྱབ་སྐྱོར་བྱས་ནས་སོ་སོ་གདོང་པ་སྟོན་ཡིན་པས། ད་དེ་སོ་སོ་བསམ་བློ་བཏང་ཡ་རེད། ད་ང་ཚོ་གི་བཤད་ཡ་མི་མང་དེ་ལ་ཡོང་དགོས་ཀྱི་འདུག་དཔའ་བོ་གི་བློས་བཏང་ཆེན་པོ་དེ་གི་འཛམ་བུ་གླིང་མི་གི་ད་ལྟ་གི་ཡོད་རེད་བ། ད་ནི་ཟླ་ངོ་90་ཐེ་ནི་ཡ་འདི་འདྲ་ཞུས་དོ། དཔའ་བོ་གི་ད་ལྟ་ནང་མི་སྤུན་གཉིས་ཡ་འདི་འདྲ་ཞུས་ནས་ཁོང་ཚོ་གི་དོན་ཚན་དྲུག་བཞག་བྱས་ཁོང་ཚོ་ཕ་གི་ཡིག་ཐོག་སྤྲད་ཐུབ་དོ། འདི་རེད་ད་ང་ཚོ། མི་མང་འཛོམས་ནས་སྐད་རྒྱབ་ན་གྲུབ་འབྲས་མ་ཐོན་ཡ་ཡོད་མ་རེད། ང་ཚོ་མགོ་རྡུང་དགོས་རེད་ཟེར་མཁན་ཁ་ཚིག་ལབ་ཀྱི་འདུག་ང་ཚོ་ཁོང་ཚོ་ཡ་མ་བྱས་ན་མགོ་རྡུང་དགོས་རེད། ང་ཚོ་མགོ་མ་རྡུང་ཡ་བྱེད་ཀྱི་མི་འདུག་ལབ་ན་སུ་གཅིག་ཡ་བྱེད་ཀྱི་མ་རེད། ང་ཚོ་ཡར་ལངས་དགོས་རེད། ང་ཚོ་གི་ང་རང་ཚོ་ལ་རོགས་པ་དགོས་འདུག་ན་ང་ཚོ་མི་དང་པོ་ལངས་དགོས་རེད། ང་ཚོ་མི་དང་པོ་ལངས་ན་ཕྱི་ལོགས་མི་སླེབས་ཡོང་གི་རང་བཞིན་གྱིས། ང་ཚོ་དེ་ལ་ཞག་40་བཞུགས་དཔའ་བོ་གི་ས་ཆ་དེ་འདྲ་ཡག་པོ་ཞིག་བཟོས་རེད། ཕར་མི་ལ་གནོད་མ་གི་ཚུར་མི་ལ་གནོད་མ་གི་ཕ་གི་ཆར་པ་བརྒྱབ་ན་ཕ་གི་བ་བསྡད་ས་ཡོད་བ། དེ་འདྲའི་ས་ཆ་དཀོན་མཆོག་གསུམ་དབྱར་ཁ་ལ། མི་དེ་ད་ག་པ་མ་རེད་ད། རྩ་བ་ཉིད་ནས་མ་རེད་ད། ཁྱོད་ཚོ་ག་རེ་བྱེད་མཁན་ངས་དེ་རྩ་བ་ཉིད་ནས་ལས་སླ་མཐོང་མི་འདུག་ད། བྱང་ཆུབ་སེམས་དཔའ་སྤྲུལ་པ་100%་ཐམ་པ་རེད། མི་དཀྱུས་མ་ཅིག་རྩ་བ་ཉིད་ནས་མ་རེད། བསམ་བློ་བཏང་ད། དགུན་ཁ་འདྲ་བོ་ཅིག་ཕྱིན་པ་ནི་མི་སུ་གཅིག་བསྡད་བསྡད་ཐུབ་མ་རེད། གནམ་གཤིས་གྲང་ན་འདི་ངན་པོར་ཚོར་རེད། སུ་བསྡད་ཐུབ་རེད། དཔའ་བོ་གིས་ད་སྲོག་བློས་བཏང་བྱས་ན་ང་ཚོ་བསྡད་དགོས་ཐུབ་མ་རེད། ང་ན་གི་འདུག་འཁྱག་གི་འདུག་ལབ་ན་ང་ཚོ་འཁྱག་ས་མེད་བ། ཚ་ས་མེད་བ། ད་ད་ལྟ་དབྱར་ཁ་ད་ཆུ་ཚོད་24་ཆར་པ་མ་བརྒྱབ་ན་ད་མི་ཚང་མ་ལྷོད་ལྷོད་བྱས་ནས་མ་ཎི་བགྲང་གི་མ་ཎི་བགྲང་། ཧང་སང་ཡག་གི་བསམ་བློ་རྒྱ་ཆེན་པོ་འདི་གི་ལམ་ཁ་ཕར་ཚུར་གནས་མ་གི་དཀྱིལ་མ་ཏག་ཏག་ལ། འདི་གི་འཛམ་བུ་གླིང་ཡོངས་རྫོགས་ཀྱི་ང་ཚོ་གི་ད་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ཆེ་ཤོས་ཨ་མ་མདུན་ལ། ད་ང་ཚོ་གི་གཉིད་མ་སད་ན་སུ་གཉིད་སད་པ་རེད་ད། དཔའ་བོ་གི་མ་གྲོངས་མཁན་ནི་ང་ཚོ་ཚང་མ་ཡ་གཉིད་སད་དགོས་ཀྱི་ཁ་ཆེམས་ཤིག་བཞག་ཡོད། འདི་གི་ང་འདྲ་བོ་བྱས་ན་ང་མི་སྒེར་འདྲ་བོ་བྱས་ན་བསྡད་ཐུབ་མི་འདུག་འདི་གི་ངས་གི་འདི་རྟག་པར་མི་ལྐུགས་པ་འདྲ་བོ་ང་ཡི་བཤད་བསྡད་དགོས་རེད་ད། ཅིག་ཕན་ན་བསམ་ནས་མི་གཉིད་མ་གཉིད་ཁུག་སྟེང་དུ་གཉིད་བསླང་ཡ་བྱེད་དུ། ད་གཉིད་སད་མ་ཐུབ་ན་སད་མེད་རེད་ད། དཔའ་བོ་ཁོ་རང་འགྲོ་བའི་ཞོར་གྱི་དཔའ་བོ་གི་ག་རེ་སྟོན་དགོས་ལབ་ན་ང་གཅིག་པོ་མ་རེད་ད། རྒྱབ་ལོགས་ལ་170་ཡོད་རེད་ད། འདི་རེད། ང་ཚོ་གི་ད་ལྟ་དེ་ལས་ན་དཔའ་བོ་གཅིག་པོ་ཞིག་ལབ་དགོས་མ་རེད། དཔའ་བོ་ཁོ་རང་གི་རྒྱབ་ལོགས་ལ་170་དེ་ཚང་མ་འཛམ་བུ་གླིང་ལ་སྟོན་ཐུབ་སོང་བ། འཛམ་བུ་གླིང་ཚགས་པར་ག་ཚོད་ནང་ལ་སྟོན་སོང་། འདི་རེད་ད་ང་ཚོ། ད་ང་རང་ཚོ་མི་གི་གཉིད་མ་སད་ན་ག་རེ་བྱེད་དགོས་ད། ག་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་ལ་ཞིག་ཡས་རེད་མེད་རེད་ཅོག་རེད། ང་ཚོ་ཚང་མ་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་ཀྱི་འདུག་ན་སོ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 འི་མི་རེ་ངོ་རེ་ལ་འགན་བཅོལ། དམིགས་བསལ་གྱི་ཕྱི་རྒྱལ་དེ་ངེད་ལ་འགན་ཆེན་པོ་ཞུ་ཡོད་རེད་ད། རྒྱ་གར་དེ་ངས་ཁ་ཚིག་ལན་པ་ག་ཚོད་སྐད་རྒྱག་ན་གྲུབ་འབྲས་ཐོན་ཐུབ་མ་རེད། ཕྱི་རྒྱ་གར་བལ་ཡུལ་འབྲུག་གསུམ་ལ་རྒྱ་བལ་འབྲུག་གསུམ་ལ་ཞེ་དྲག་མེད་རེད་བ། ད་ང་ཚོ་ཕྱི་རྒྱལ་དེ་ངེད་ཚོ་གི་སྐད་ཅིག་རྒྱག་པ་ཡིན་ན་100%་ཐམ་པ་གྲུབ་འབྲས་ཐོན་ཡོད་རེད། དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་མདུན་ལ། ཚོགས་ཁང་འདི་གི་མདུན་ལ། སྐར་མ་5་དུས་ཚོད་བཏང་སྟེ་ཆོག་རོགས། འདི་ལ་ལྷག་ཡོད་མ་རེད་ད་ང་ཚོ། བོད་བསྟན་པ་ཆབ་སྲིད་ཀྱི་ཞལ་འདེབས་འདི་རེད། རྒྱལ་བ་ཐུགས་རྗེ་དང་པོ་བཀའ་འདི་སྒྲུབ་ཐུབ་དགོས་རེད། སོ་སོ་རྗེས་མ་རེད་བ་གཅིག་ཤི་བའི་དུས་ཚོད་ལ་ངས་དེའི་སྐབས་དུས་ཚོད་དེ་འདྲ་བཏང་ཡིན་བསམ་ནས་བློ་ཡང་བདེ་བ་ཡོང་གི་རེད། འདི་གི་ང་ཡི་ལྐུགས་པ་འདྲ་བོ་ཅིག་ཨུ་ཚུགས་རྒྱག་དེ་གི་དེ་རིང་ང་གཅིག་ཞུ་ཡ་ཅིག་རྩ་བའི་དགེ་བཤེས་ལགས་ཀྱིས་ད་འདི་གཅིག་ཞུས་ཚར། གཞོན་ནུ་དང་འབྲེལ་བའི་ཐོག་ནས་དེ་ལ་ངས་ཀྱི་ཐོག་མ་དེ་ལ་ད་ལན་གཞོན་ནུ་གི་དཔའ་བོ་གི་ཞག་49་རིང་ལ་ད་ལན་ས་གནས་གཞོན་ནུ་གི་གོ་སྒྲིག་རབ་དང་རིམ་པ་བདུན་ཚིགས་རེ་རེ་ལ་སྐད་འབོད་ཉི་མ་གཉིས་གཉིས། ང་ཚོ་ཞག་49་བར་དུ་ང་ཚོ་ཁས་ལེན་བྱས་ཡོད་རེད། ས་གནས་ཀྱི་བྱེད་ཀྱི་ཡིན། མུ་མཐུད་ནས་བྱེད་ཀྱི་ཡིན། བྱས་ཡོད་རེད། ད་ད་ལྟ་མཐའ་མ་དེ་རེད། རྗེས་མ་དེ་རྗེས་མ་དེ། གང་ལྟར་ང་ཚོ་གི་ཞག་དང་བདུན་ཚིགས་དང་པོ་ནས་ད་ལྟ་བར་དུ་ལས་འགུལ་འདྲ་མི་འདྲ་སྤེལ་སོང་། འདི་ནང་བཞིན་གྱི་མི་མང་གི་རྒྱབ་སྐྱོར་དཔེ་ཚོགས་ཐུབ། ད་འདི་བྱེད་དགོས་རེད་བསམ་གྱི་འདུག་རང་བཙན་དང་དབུ་མ་སྐད་ཆ་བཤད་ས་ལྷག་ཡོད་མ་རེད། ད་འདི་ནང་ལ་ད་ལྟ་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་དཔའ་བོ་གི་སུ་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་མ་ཐུབ་ན་ང་ཚོ་རྒྱ་གུང་ཁྲན་ལ་ཁ་གཏད་བཅག་ཐུབ་མ་རེད། ང་ཚོ་མི་ཉུང་ཉུང་ཞིག་མི་ཤེས་ཡོད་མ་རེད། རྒྱ་མི་མི་ས་ཡ་མང་པོ་སྐད་ཤེས་པ་རེད། ང་ཚོ་ཡོད་པ་འདི་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ན་རྒྱ་མི་གི་ཁག་པོ་ཅིག་བྱེད་ཐུབ་ཀྱི་མ་རེད། འདི་ང་ཚོ་མངོན་གསལ་དོད་པོ་རེད། དེ་བྱེད་དུས་ད་ད་ལྟ་ངས་སྐད་ཆ་འཕྲོས་མ་འཕྲོས་ཐོག་ནས་ས་གནས་གཞོན་ནུ་གིས་ད་ལྟ་བར་དུ་རབ་དང་རིམ་པ་བྱས་ཡོད་རེད། ང་ཚོ་མི་མང་གིས་འདི་ནང་བཞིན་གྱི་ཕེབས་ཡོད་རེད། ད་རིང་གི་ཉིན་མོ་ཞིག་འདུག་ང་རང་ཡང་བསྡད་ཡོད། དངོས་གནས་སྤུ་གུ་ཚོ་ལ་འགན། སྤུ་གུ་ཚོ་ལ་ང་ཚོས་མིག་དཔེ་བྱས་ཞིག་འདུག་འདི་ང་ཧང་སང་ཡ་གི་འདི་བྱས་ནས་ངས་ཀྱི་ཐོག་མ་དེ་ལ་ས་གནས་ཀྱི་བོད་ཀྱི་དབུས་ཀྱི་གཞོན་ནུ་དེ་ལ་ཕེབས་ཡོད། དབུས་ཀྱི་གཞོན་ནུ་ཚོགས་གཙོ་གཙོས་པའི་ད་ལན་ས་གནས་ཀྱི་གཞོན་ནུ་རྒྱུན་ལས་ཟུར་པ་དང་ས་གནས་གཞོན་ནུ་ད་ཐོག་ད་ལྟ་གི་རྒྱུན་ལས་ཡོངས་སུ་རྫོགས་པ་ལ་ང་སྒེར་གྱི་ངོས་ནས་འཚམས་འདྲི་ཞུ་ཆོག་ར། ཐུགས་རྗེ་ཆེ་ལབ་ནས་ད་ངས་ཀྱི་ཚང་མའི་ཚབ་ཞུ་ཐུབ་མ་རེད་དེ། ངས་སྒེར་གྱི་ངོས་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། གང་ཡིན་ཟེར་ན། ད་ང་ཚོ་དེ་རིང་འདི་གི་རྒྱ་ནག་ལ་བརྡ་ལན་གསལ་བོ་ཞེ་པོ་ཅིག་སྤྲད་དགོས་ད། ག་རེ་རེད་ཟེར་ན། ཁྱོད་རང་ཚོ་གིས་ང་ཚོ་ལ་སྡུག་པོ་ག་ཚོད་བཏང་ན་མ་བཏང་ན་ང་ཚོ་རྩ་བ་ཉིད་ནས་གཉའ་ཆག་གི་མེད། དཔེར་ན་ཕྱི་རྒྱལ་ཨ་མེ་རི་ཀ་ལ་ང་ཚོ་ཆ་བཞག་ན་ནིའུ་ཡོག་ལ་མི་10000་མ་ཞིག་མེད། ཡིན་ན་ཡང་འདིའི་ཟུར་ས་གཅིག་གིས་ང་ཚོ་མི་རབས་རྒན་པ་ཡོད་མེད་པ་རྫོགས་འགྲོ་བའི་དུས་ཚོད་ལ་མི་རབས་གཞོན་པ་གིས་དེ་རིང་ང་ཚོ་རྩིས་སྤྲད་ག་འདྲ་ཅིག་ཡོད་མེད་རྒྱ་ནག་གཞུང་ལ་བརྡ་ལན་ཅིག་སྤྲད་སོང་། སྤུ་གུ་དེ་ཚོ་གིས་ཡར་ལངས་སོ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 ་གི་བོད་དོན་གྱི་རྒྱབ་སྐྱོར་གྱི་སྐད་ཆ་བཤད། དཔའ་བོ་རི་བོ་གླང་ཆེན་གྱི་དཔའ་བོ་བློ་དགའ་རང་བཙན་གྱི་སྐུ་གཟུགས་མེར་སྲེག་ཕུལ་དགོས་པའི་རྒྱུ་མཚན་མིག་ཆུ་བཏང་ནས་བཤད་ཀྱི་འདུག་བ། དེ་བྱེད་དུས་སྤུ་གུ་ཚོ་སེམས་ལ་འདི་སླེབས་ཡོད་ད། དགའ་ཡ་དགའ་སོང་། སྡུག་སྡུག་དྲང་པོ་བཤད་གོ། སྤུ་གུ་མིག་ཆུ་བཏང་སྟེ་སེམས་སྐྱོ་ཡ་སྐྱོ་སོང་། དགའ་ཡ་དགའ་སོང་། དགའ་ཡ་ཅིག་ལ་ག་རེ་ཟེར་ན་ད་ང་ཚོ་འདྲ་བོ་ཅིག་རྒན་གོག་ཆགས་འགྲོ་བ་ཡིན་ན་འགན་འཁུར་མཁན་ཅིག་སླེབས་སོང་ཨ། རྒྱ་ནག་གཞུང་གི་ཡིན་ན་ང་ཚོ་གི་ངོམས་སུ་ཆོག་པ་ཅིག་རྫིག་པོ་ཅིག་ནས་བཤད་ཆོག་གོ། ཁྱེད་རང་ཚོ་རྫིག་པོ་ག་འདྲ་བྱས་ན་ང་ཚོ་འདི་རྒྱལ་ཁབ་དང་མི་རིགས་ཅིག་གི་འཐབ་རྩོད་ཡོད་དུས་མུ་མཐུད་ནས་གནས་ཀྱི་རེད་ད། དེ་ལྟ་ཞོག་ད་ལྟ་འདི་ནིའུ་ཡོག་གཅིག་པོ་ཅིག་རེད་ད། ད་སང་ཉིན་རྗེས་མ་འཛམ་བུ་གླིང་ཡོངས་རྫོགས་ཀྱི་ད་ག་རང་སྤུ་གུ་གི་འགོ་ཁྲིད་ཡོང་གི་རེད་ད། འདི་རྒྱ་ནག་གཞུང་ལ་བརྡ་ལན་གསལ་བོ་རེད་ད། བོད་ནང་ལ་བསྡད་མཁན་ཡིན་ན་སེམས་པ་ཆུ་ནས་ཚ་མོ་གོ་ད། ང་ཚོ་རྒྱ་གར་ཕྱི་རྒྱལ་ཁག་ལ་ཡོད་མཁན་ཡོངས་སུ་རྫོགས་པ་གི་རྩ་བ་ཉིད་ནས་སེམས་ཤུགས་ཆག་མ་རེད། རྩ་བ་ཉིད་ནས་ང་ཚོ་མི་གཅིག་ལ་ཐུག་ན་ཡང་གང་ལྟར་བོད་ཀྱི་རྩ་དོན་ཐོག་ལ་རྩོད་དགོས་རྩོད་ཀྱི་རེད་ད་ཟེར། ངས་རྒྱ་ནག་གཞུང་ལ་བརྡ་ལན་མཉམ་འབྲེལ་རྒྱལ་ཚོགས་མདུན་ནས་སྤྲད་ཀྱི་ཡོད་ད། ཇོ་རིན་པོ་ལགས་ངས་མནའ་བཞེས་ཀྱི། མཉམ་འབྲེལ་རྒྱལ་ཚོགས་མདུན་ནས། མཉམ་འབྲེལ་རྒྱལ་ཚོགས་འཛམ་བུ་གླིང་གི་ཚོགས་ཁང་ཆེ་ཤོས་འདི་རེད། འགྲོ་བ་མིའི་ཐོབ་ཐང་འདིའི་མདུན་ནས་རྒྱ་ནག་གཞུང་གིས་ཉན་གྱི་ཡོད་ན་རེད། རྒྱ་མི་གི་སོ་པ་གིས་ཉན་གྱི་ཡོད་ན་རེད། ང་ཚོ་མི་གཅིག་ལ་ཐུག་ན་བོད་ཀྱི་རྩ་དོན་གློད་ཀྱི་མ་རེད། ཁྱོད་རང་ཚོ་སྡུག་པོ་ག་འདྲས་ཅིག་བཏང་གི་ཡོད་ན་ད་ལྟ་བར་དུ་ང་ཚོ་འགྱུར་བ་འགྲོ་ཡོད་མ་རེད། བྱམས་པོ་བྱས་ན་ཡང་ང་ཚོ་མགོ་སྐོར་བཏང་ཐུབ་མ་རེད། འོ་དེ་ངས་ད་ལས་ད་རིང་ད་ས་གནས་གཞོན་ནུ་ལ་དངོས་གནས་དཀོན་མཆོག་གསུམ་དཔེ་མ་སྲིད་ཀྱི་ དཔེ་དགའ་སོང་། དངོས་གནས་ཁོ་རང་ང་ཚོ་གི་རྩིས་སྤྲད་ས་ནོར་མི་འདུག་མི་རབས་རྒན་པ་གིས་ང་ཚོ་རྩིས་སྤྲད་རེད། ང་ཚོས་ཕར་རྩིས་སྤྲད་ས་འགྲིག་ཤག་རྒྱ་ནག་གཞུང་ལ་དེ་རིང་བརྡ་ལན་ཡ་ཡི་ཚ་བོ་འགྲོ་སོང་། ག་རེ་མོ་ག་རེ་ཟེར་ན་ཁོ་ཚོ་ངོ་ཚ་བོ་ཆགས་རེད། ད་ད་རེས་ནིའུ་ཡོག་ནས་འགོ་བཙུགས་དུས་ཚང་མས་འགོ་བཙུགས་དགོས་རེད་ད། བཙུགས་དགོས་ཀྱི་རེད། བཙུགས་ཀྱི་རེད། དེ་ངས་བཙུགས་ལབ་མ་རེད། དེ་ཡིན་ཡིན་པ་རེད། དེ་བྱེད་དུས་ད་ང་ཚོ་རྩིས་སྤྲད་ས་ཁོ་ཚོ་རེད་བ། འོ་དེ་བཞིན་ད་ངས་མཐའ་སྡོམ་དེ་ལ་བྱས་ན་གོང་ས་སྐྱབས་མགོན་རིན་པོ་ཆེ། ཁོང་ལ་ད་ལྷག་ཡོད་མ་རེད། ད་ང་རང་ཚོ་ཁ་ནས་བཤད་ན་རེད། སེམས་ནས་དྲན་ན་རེད། མར་གཉིད་ཁུག་ན་རེད། ཡར་ལངས་ན་རེད། རྐུབ་བཙུགས་ན་རེད། ཟ་ན་རེད། བཏུང་ན་རེད། རྒྱལ་བ་དོན་གྱི་བདག་པོ་ད་ང་ཚོ་གི་ཁོང་གི་བཀའ་དྲིན་འདི་ཚེ་འདི་ལ་སྒྲུབ་ཐུབ་མ་རེད། ཚེ་ཕྱི་མ་ལ་སྒྲུབ་ཐུབ་མ་རེད། དེ་བཞིན་དུ་ཁོ་རང་ལ་དང་པོ་ངས་མཆོད་པ་བརྗོད་པའི་ཐོག་ནས་ཨ་ནི་ཁོང་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ཨ་ནི་གལ་ཆེ་ཤོས་ནས་ཆེ་ཤོས་རྒྱལ་བ་དོན་གྱི་བདག་པོ་ང་ཚོ་ཁ་ནས་བཤད་ན་ཕན་མ་རེད། ད་ང་ཚོ་ལས་འགུལ་སྤེལ་དགོས། རྒྱལ་བ་དོན་གྱི་བདག་པོ་བོད་ལ་གདན་འདྲེན་ཞུ་ཡས་ཀྱི། ད་ལྟ་ཕ་གི་བོད་ལ་བརྒྱ་ཆ་99་ག་དུས་ཕེབས་ཀྱི་རེད་ཟེར་ནས་སྒུག་བསྡད་ཡོད་རེད། ད་འདི་ང་ཚོ་གི་དོན་དག་སྒྲུབ་བསྡད་པ་ཅིག་རེད་ད། ང་ཚོ་དེ་ལ་པེ་ཤག་བཟོས་ན་ཕན་གྱི་མ་རེད་ད། པེ་ཤག་བཟོས་པ་རེད། པེ་ཤག་རྒྱུག་པེ་ཤག་དགོས་རེད་དེ། ཡིན་ན་མཉམ་དུ་ལ་ལས་འགུལ་སྤེལ་གྱི་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ང་བོད་ལ་ཕེབས་ཀྱི་གྲ་སྒྲིག་ཡིན་གསུང་གི་འདུག་ད་ང་ཚོ་སྒྲིག་འཛུགས་ཡིན་ན་གྲ་སྒྲིག་བྱེད་དགོས་ཀྱི་འདུག་མི་མང་གི་ཡིན་ན་གྲ་སྒྲིག་བྱེད་དགོས་ཀྱི་འདུག་ང་ཚོ་མི་དང་བླངས་སྒེར་གཅིག་ཡིན་ན་གྲ་སྒྲིག་བྱེད་ཀྱི་དུས་ཚོད་སླེབས་ཤག་ལས། དགུང་ལོ་90་ཕེབས་ཚར། འདི་བྱས་ན་ང་ཚོ་བོད་ལ་སྐྱིད་པའི་ཉི་མ་ཤར་ཡི་དུས་ཚོད་སླེབས་ཚར། འོ་དེ་འདྲ་གི་ཐོག་ནས་ད་རྒྱལ་བ་དོན་གྱི་བདག་པོ་མྱུར་ནས་མྱུར་དུ་བོད་ལ་གདན་འདྲེན་ཞུ་རྒྱུ་ཡོང་བ། བོད་གཞིས་བྱེས་མཉམ་འཛོམས་ཡོང་བ། ཨ་ནི་བོད་མི་མང་བོད་རྒྱ་ཆེ་བོད་ལ་བཞུགས་མཁན་ཚོ་ལ་རང་དབང་མྱུར་ནས་མྱུར་ནས་ཐོབ་སྟེ་ང་ཚོ་ཚང་མ་གི་ཨ་ནི་བོད་པོ་ཏཱ་ལ་གི་མདུན་ལ་རྒྱལ་བ་དོན་གྱི་བདག་པོ་མཉམ་དུ་གསུང་ཆོས་ཞུ་ཡས་དང་ཨ་ནི་དགའ་དགའ་སྤྲོ་སྤྲོ་ཡོང་ཡས་ཀྱི་སྨོན་ལམ་ཡོད་ཞུ་ཡས། ཐུགས་རྗེ་གནང་། འདི་རྗེས་བློ་བཟང་ལགས་ཚིག་ཁ་ཞུ་ཡས། འོ་འདི་གཅིག་བྱས་རོགས། ཨ་ནི་དང་པོ་ད་ཨ་ཏོ་བྱས་རོགས་ན། ཨ་དེ་རིང་ཁོ་རང་ཚོ་མང་པོ་ཞིག་འདུག་ལ་ངོ་འདྲ་བོ་ཅིག་མི་མང་པོ་ཕེབས་པ་ཡིན་ན་ང་ཚོ་ལྟ་ཚུལ་ག་རེ་ཡོད་རེད་ན། ང་ཚོ་དཔའ་བོ་ཁོང་གི་རྐྱང་ཞུ་ཡོད། དཔའ་བོ་ཁོང་གི་ད་ག་ཚོད་བདག་པོ་ང་ཚོ་ཐུག་ཡོད་ཅིག་ད་ནི་སྟོན་དགོས་རེད་ཟེར། ད་དང་པོ་ང་རང་སླེབས་ཐུབ་མེད་ཙང་བློ་བཟང་ཁོ་རང་ད་དེ་རིང་སྐད་འགག་དེ་ད་ང་ཅིག་བཤད་རོགས་བྱས། ད་ངས་སྐད་ཆ་ག་དུས་བཤད་ན་ངར་པོ་ཆགས་ཀྱི་འདུག་ག་རེ་ཟེར་ན། མི་ཁོ་རང་སྡུག་དྲགས་ནི་མ་རེད། ད་སེམས་པ་གི་ངར་དེ་སླེབས་ཀྱི་འདུག་ད་དང་པོ་འགྲོ་བྱས་ན་འབའ་བ་སྐྱིད་སྡུག་གི་མི་ཡ་ཡི་མང་པོ་ཕེབས་ཤག་རོ། དེ་རིང་ཡིན་ན་ལི་ཐང་སྐྱིད་སྡུག་གི་ད་མི་50་འདུག་དེ་འདྲ་འདྲ་བོ་ད་ང་ཚོ་ཕེབས་དགོས་རེད་དྲན་གྱི་འདུག་ག་རེ་ཟེར་ན། དཔའ་བོ་གི་སྐུ་གཟུགས་དེ་ལ་ཕེབས་དུས་བདག་པོ་ང་ཚོ་རེད་བ། འདི་ག་ལ་ང་ཚོ་ས་གནས་ལ་བསྡད་མཁན་ཚོ་ས་གནས་མི་མང་ཕེབས་མ་ཐུབ་ན། འཛམ་བུ་གླིང་གཞན་པ་གིས་ཡ་བྱེད་ཀྱི་མ། ངས་ལབ་ད་དང་པོ་ང་ཚོ་དོན་དག་སྒྲུབ་ལ་ང་རང་ཚོ་མི་དེ་སླེབས་བྱས་ང་རང་ཚོ་མི་གི་སོ་སོ་མི་དེ་བདག་པོ་རྒྱག་དགོས་ཀྱི་འདུག་འོ་དེ་འདྲ་གི་ཆ་ནས་ད་ལྟ། དེ་རིང་དང་ཁ་སང་ད་བདུན་གཅིག་ཡོད་རེད། ཚང་མ་ལོ་གང་མང་མང་སྐར་མ་5་ཅན་དེ་ཕེབས་བྱས་ད་ག་འདྲ་དུས་ཚོད་བཏང་ཐུབ། ད་ལྟ་བར་དུ་ཕེབས་རེད། ད་ང་ཚོ་ཞག་49་རྗེས་ལ་དུས་ཚོད་ག་འདྲ་རག་གི་ཡོད་མེད་ཤེས་ཐུབ་མ་རེད། ཁོ་ལུང་པ་ལ་ཁྲིམས་དང་ཁོ་རང་ལུགས་སྲོལ་ཅིག་ཡོད་རེད། དེ་གཞི་བཟུང་མ་འགྲོ་ན་ཡང་དཀའ་ངལ་ཅིག་ཡོད་རེད། ང་རང་ཚོ་ག་ཚོད་ན་འཐབ་རྩོད་དེ་མུ་མཐུད་ནས་འགྲོ་དགོས་རེད་བ། ཤ་དེ་རིང་ནས་མཚམས་བཞག་གི་ཡོད་ན་ཏོ་ཁོ་ཏག་ཀྱག་གཏོར་གཏོར་ག་རེ་བྱས་ན་ཕར་བྱེད་ཡ་ཡོད་རེད། དེ་འགྲིག་གི་མ་རེད། ང་ཚོའི་འཐབ་རྩོད་དེ་མི་རབས་དེ་མི་རབས་སྐྱེལ་ཤེས་དགོས་རེད། ལོ་30་དང་40་འགོར་གི་ཚིག་མ་རེད། ལོ་60་70་འགོར་སྲིད་པ་རེད། ངེད་ཀྱི་མི་རབས་ཐོག་རྗེས་ལ་འགོར་སྲིད་པ་རེད། དེ་འདྲ་བྱེད་དུས་ཨ་ནི་མུ་མཐུད་ནས་ད་བདུན་ཕྲག་གཅིག་རིང་ལ་ང་ཚོ་དང་བླངས་ཚོ་གི་དཀའ་ལས་རྒྱག་གི་ཡིན་ད། ཁྱེད་རང་ཚོ་མུ་མཐུད་ནས་ཕེབས་ཐུབ་ན་ང་ཚོ་ཉིན་དང་མཚན་མེད་གཉིད་མེད་དེ་ནོར་བུ་ཅན་དང་པོ་མཐོང་དང་མ་ཉལ་བ་དང་རྒྱག་རིས་ཟེར་ད་མི་སྙིང་རྗེ། དང་པོ་གཟིགས་སོ་ཁོ་གི་ད་ཆ་ན་ད་ངས་ཅིག་བཤད་དགོས་ད་ག་ས་ཁ་ཤས་ཀྱི་འདི་གཟིགས་མཁན་ཚོ་གི་ད་ཅིག་དགའ་བོ་རེ་བྱེད་ཀྱི་ཟེར། ད་ངས་སྐད་ཆ་དངོས་གནས་སེམས་པ་གཏིང་ནས་ང་ཚོ་སྐད་ཆ་དྲི་རྒྱུ་དེ་འདྲ་ཉན་ནས་ཡོད་མ་རེད། ད་ཚང་མ་ཉན་ནས་གྲ་སྒྲིག་དེ་འདྲ་ཡོད་མ་རེད། ག་རེ་སེམས་ལ་དྲན་པ་དེ་ག་རེ་མཐོང་བ་དེ་བཤད་ཀྱི་ཡོད། དེ་བཞིན་དུ་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ད་གལ་ཆེ་ཤོས་དེ་མེ་འབར་ཚར་རེད། མེ་ཤི་མ་བཅུག་འོ་སྒྲིག་འཛུགས་ཡིན་ན་རེད། བ་དང་བླངས་པ་ཡིན་ན་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་རེད། ད་ལྟ་མུ་མཐུད་ནས་འདི་ནས་ཞིག་ལས་འགུལ་སྤེལ་ཐུབ་ན་བརྒྱ་ཆ་100་ཐམ་པ་ང་ཚོ་གྲུབ་འབྲས་ཀྱི་དོན་དོན་དགོས་རེད། དེ་རིང་རེད། དང་པོ་འགྲོ་བྱས་ནས་ཁོང་ཚོ་ཡར་སྐད་བཏང་ནས་ག་ད་ཁོང་ཚོས་སེམས་ཀྱི་མ་བཟོད་ནས་ཡར་སྐད་བཏང་མ་ཤེས་ལ་སྐད་བཏང་མ་རེད་བ། ཡར་སྐད་བཏང་ནས་དགེ་མཚན་མང་པོ་བཞག་ཐུབ་དོ། དེ་གཟི་བརྗིད་རེད། ད་ང་ཚོ་སྐད་རྒྱག་ནས་འདི་ལ་བརྟེན་ནས་གཟི་བརྗིད་རེད། ཨ་ནི་མུ་མཐུད་ནས་ཚང་མ་ལོ་གི་ང་ཚོ་རྡོག་རྩ་གཅིག་སྒྲིལ་ངང་ནས་ཤུགས་རྒྱག་ཡ་ཡིན་ད། ཨ་ནི་གལ་ཆེ་ཤོས་དེ་རྡོག་རྩ་གཅིག་སྒྲིལ་འཆམ་མཐུན་དེ་བྱེད་རོགས་གནང་། ད་དེ་དེ་ལ་ང་ཞུ་ཡ་གལ་མེད། ཨ་ནི་ད་ངེད་ཀྱི་བཤད་སྟངས་ནོར་བ་དང་འཁྲུལ་བ་ཡིན་ན་དགོངས་དག་ཞུ་ཡ་ཡིན། ཐུགས་རྗེ་གནང་། ནོར་བུ་ལགས། One army, one man. ད་ཝེ་ཀབ་ཤུགས་རྒྱབ། ཨོ་ད་བློ་བཟང་ཡོད་ད་ཟེར། ད་ང་ཚོ་འདི་ལ་དེ་རིང་འདིར་སྐད་ཆ་བཤད་མཁན་བཀྲ་ཤིས་ལགས་དང་ངག་དབང་། ང་དེ་ཆགས་བསྡད་ཤག་རེད་བ་གཙོ་བོ། ད་ང་ཚོ་གང་ལྟར་ཐོག་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ནས་ཕྱིན་ནས། ད་འདི་གནས་སྟངས་འདི་ཚང་མ་གིས་མཁྱེན་ཚར་བསམ་གྱི་འདུག་རེད་བ། ད་མདང་ང་ས་ཕྱི་ཟླ་8པའི་གི་ཏ་རིག་12ཉིན་མོ་དེ་ལ། གལ་སྲིད་ད་ང་ཚོ་ཡུལ་ད་ཤེས་མེད་རེད་བ། གལ་སྲིད་དང་བླངས་པ་ང་གཙོས་པའི་གྲོགས་པོ་གྲོགས་མོ་མང་པོ་ཞིག་ཡོད་རེད་བ། གལ་སྲིད་འདི་ས་ཆ་ལ་ང་ཚོ་བསྡད་མེད་པ་ཡིན་ན། ད་ལྟ་ཐུག་ང་ཚོ་འཛོམས་མེད་འཛོམས་འཛོམས་བྱས་དང་གཅིག་གཅིག་ལ་ངོ་ཤེས་དང་གཅིག་གཅིག་ལ་ཞིག་ཡོད་བ། དེ་ལ་འཛོམས་མེད་དང་གཅིག་ཡོད་བ་མང་པོ་ཞིག་ཡོད་བ། ཆགས་ཡོད་མ་རེད་བསམ་གྱི་འདུག་ད་ལྟ་ཐུག་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ནས་ཕྱིན་ནས། ད་ལྟ་ཐུག་དང་བླངས་པ་གི་འདི་ས་ཆ་འདི་བདག་པོ་བརྒྱབ་བསྡད་ཡོད། གཙོ་བོ་དེ། ཡིན་ནའི་ཡང་ད་ལྟ་ཐུག་མི་མང་མང་པོ་ཞིག་གིས་དང་བླངས་པ་དེ་ཚོ་ལ་བསྔགས་བརྗོད་མང་པོ་ཞུས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། སེམས་པ་རྣམ་དག་གི་ནས། མི་མང་མང་པོ་ཞིག་མཐོང་ཡོད་རེད། དང་བླངས་པ་གི་དཀའ་ལས་རྒྱབ་སྟངས་རེད། འགན་འཁུར་སྟངས་རེད། ཕྱག་བཞེས་འབྲི་སྟངས་རེད། མང་པོ་ཞིག་ངོས་ནས་མི་མང་གིས་མཐོང་སོང་། མི་མང་གི་རྒྱབ་སྐྱོར། ཞོགས་ཀས་ཡར་ལངས་པ་དང་ཇ་དགོས་ས་ཇ། ཀོ་ཕི་དགོས་ས་ཀོ་ཕི། ཉིན་གུང་ཁ་ལག་དགོས་ས་ཁ་ལག་དགོང་དག་ཁ་ལག་དགོས་ས་ཁ་ལག་འདྲ་མི་འདྲ། ཆུ་དགོས་ས་ཆུ། མང་པོ་ཞེ་པོ་ཅིག་མི་མང་ངོས་ནས་མཐུན་རྐྱེན་རྒྱབ་སྐྱོར་ཡག་པོ་ཞིག་གནང་སོང་ཟེར་ཞུ་ཡ་ཡིན། དེ་དང་མཉམ་དུ་ལ་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ས་ས་ཆ་དེ་ལ་མེ་ཏོག་རེད། ཡན་ལག་རེད། མང་པོ་ཞེ་པོ་ཅིག་མི་མང་ངོས་ནས་ཧང་སང་ཡས་རྒྱབ་སྐྱོར་མཐོ་པོ་གནང་སོང་ཟེར་ཞུ་ཡ་ཡིན། དེ་ཚང་མ་ང་ཚོ་གི་དང་བླངས་ཀྱི་ངོས་ནས་སྤོབས་པ་ཡོད། ང་ཚོ་བྱས་བྱེད་དགོས་རེད། འགན་རེད་བསམ་གྱི་འདུག་དཔའ་བོ་བློ་དགའ་རང་བཙན་ལ་ཆགས་འདོད་པ་ཡིན་ན། སོ་སོ་གི་ད་ལུས་སྲོག་ཆ་ཚང་ཅིག་ང་ཚོ་བོད་མི་ས་ཡ་དྲུག་ལ་མར་སྤྲད་བཞག་པ་རེད། ད་ང་ཅིག་བོད་པ་ཞིག་ཡིན་དུས་ཙམ་པ་ལ་ངེད་ཀྱི་འགན་དེ་ཞིག་ཡིན་དུས་ཙམ་པ་ལ་ང་ཚོ་འགན་དེ་ག་རེ་ཡང་བྱེད་དགོས་དེ་ང་ཚོ་ཚང་མ་འགན་རེད་བསམ་གྱི་འདུག་འོ་དེ་ལ་ཞུ་ཡ་ཡིན། ད་གཉིས་པ་དེ་ལ་ད་ལྟ་ངས་ཕྱི་ཟླ་8པའི་གི་ཏ་རིག་13དེ་ཏོག་ཙམ་ཀློག་བཞག་ན་བསམ་གྱི་འདུག་ར། ད་ཡིན་ངས་ཕྱི་ཟླ་8པའི་གི་ཏ་རིག་12དེ་ཀློག་པ་ཡིན། 13དེ་ཏོག་ཙམ་ཀློག་བཞག་ན་བསམ་འདུག་ཕྱི་ཟླ་8པའི་ཏ་རིག་12དེ་ཏོག་ཙམ་ཀློག་ན། ཕྱི་ཟླ་8པའི་ཏ་རིག་12འབྲེལ་བའི་ཐོག་གཅིག་གཉིས་ལྷག་འདུག་ད་ར་བ། ཕྱི་ཟླ་8པའི་གི་ཏ་རིག་12ལ་དང་བླངས་ང་གི་ཟུར་ལ་ང་ཚོ་གི་ར་ལམ་ཁ་47ནང་ལ་མོ་ཊ་མང་པོ་ཞེ་པོ་བཞག་ཡོད་རེད། ཚང་མ་ལོག་ལ་ཝོ་ལན་ཊར་ཝོ་ལན་ཊར་ལ་བྲིས་ཡོད་རེད། ནམ་བར་དེ་ངའི་ནམ་བར་ཚང་མ་ངའི་ནམ་བར་ཡོད་རེད། ཝོ་ལན་ཊར་དང་ཤོག་གུ་དེ་པོ་ལ་རེད་བ། དེ་བཞག་དགོས་རྒྱུ་མཚན་ག་རེ་མཐོང་པ་ཡིན་ན། གལ་སྲིད་ང་ཚོ་མི་མང་དེ་ཚོ་དེ་འདྲའི་རྣམ་ཤེས་ཚ་པོ་ཚ་པོ་ཡོད་རེད། ཅ་ལག་བཏོན་པ་རེད། ཅ་ལག་བླུག་དགོས་ཀྱི་ཡོད་རེད། མོ་ཊ་འདྲ་མི་འདྲ་མང་པོ་ཡོད་རེད། མི་འདི་འདྲའི་ཉི་མ་ཚ་པོ་སྒང་ལ་ཆགས་སྲིད་ཀྱི་རེད་བ། ང་ཚོ་དམག་མི་གིས་མོ་ཊ་བཞག་མི་དགོས་ལབ་རེད། ང་ཚོ་དང་བླངས་ངོས་ནས་དམག་མི་ལ་ད་ག་རང་བཤད་རེད། གལ་སྲིད་ང་ཚོ་མི་ཞིག་མར་རིལ་བ་ཡིན་ན་ཁྱེད་རང་ཚོ་འགན་འཁུར་གྱི་ཡོད་པས་ལབ་ནས། མི་རིལ་སྲིད་ཀྱི་རེད། འདྲ་མི་འདྲ་ཆགས་ཀྱི་མི་འདི་འདྲའི་སྟོང་ཕྲག་མང་པོ་འཛོམས་ཀྱི་ཡོད་ར། དེ་འདྲའི་ཐོག་ནས་ང་ཚོ་དང་བླངས་ངོས་ནས་ས་ཆ་ཚང་མ་ཞིག་ང་ཚོ་དང་བླངས་ངོས་ནས་ཟིན་ནས་བསྡད་པ་ཡིན། དེ་དུས་ཙམ་པ་ལ་དམག་མི་ལ་ལན་འདི་འདྲ་རྒྱག་རག་སོང་། ང་ཚོ་མི་མང་ཁོ་རང་རང་ལ་སེམས་ཤུགས་བྱིན་ནས་མི་མང་ཁོ་རང་རང་ལ་ང་ཚོ་གི་དང་བླངས་ངོས་ནས་རྒྱབ་སྐྱོར་ག་རེ་བྱེད་དགོས་འདུག་རོགས་པ་ག་རེ་བྱེད་དགོས་འདུག་ཚང་མ་ད་ལྟ་འོ་དེ་འདྲའི་ར་རོགས་བྱེད་རེད། དཔེ་བཞག་པ་ན་ཆུ་རོགས་བྱེད་ན། མི་མང་རེ་རེ་ལ་ཆུ་10་20ཞིག་ང་ཚོ་གིས་བཏང་ཐུབ་ཡ་དང་ལག་པ་ལ་འཇུ་ཐུབ་ཡ་ཅིག་ང་ཚོ་ཞལ་ཞིག་བྲིས་པ་རེད། ཨའི་སི་རེད། དཔེ་བཞག་ན་རྒྱ་མིའི་གཞུང་ཚབ་ལ། དེ་མ་ཚང་མ་ཨའི་སི་ཚང་མ་རྫོགས་རེད། ཕར་ལ་ཉི་མ་ཚ་པོ་ཞེ་པོ་ཆགས་རེད། ཨའི་སི་ཡོད་མ་རེད། ང་ཚོ་ཨུ་བར་ཏང་གི་མའི་ཀལ་གྱིས་ཁོ་རང་གིས་ཡང་ཨའི་སི་བཙལ་ནས་ཨོན་ལན་ལ་བཙལ་ནས་ཁོ་གིས་ཀྲོག་ཅིག་གང་ས་ཞིག་ཁྱེར་སླེབས་རེད། ད་ག་ནང་བཞིན་ང་ཚོ་གིས་འདི་ནང་ལོགས་ལ། ཨོ་རེན་ཇི་ཇུས་རེད། སྤུ་གུ་ལ། མི་ཆེན་པོ་དེ་ཆུ་འཐུང་ན་ཡིན་ན་སྤུ་གུ་ལ་ཕ་ནི་དེ་ཨོ་རེན་ཇི་ཇུས་སླེབས་འདུག་ལ་ནི་དེ་འདྲས་ཅིག་ང་ཚོ་གི་གོ་སྐབས་སྤྲད་བྱུང་སོང་ལ་ཞེས། ད་ཕྱི་ཟླ་8པའི་གི་ཏ་རིག་13འདི་ལ་ཞོགས་ཀས་ལ་དགེ་བཤེས་ལགས་ཀྱིས་ཆུ་ཚོད་8པ་ནས་སླེབས་ནས་ཕྱིན་ནས་ད་ང་ཚོ་ཞལ་འདོན་དཔེ་ཆ་རུ་ཆགས་ཀྱི་འདུག་རྟག་པ་དེ་བཤད་ཤེས་པ་རེད། ཞོགས་ཀས་ཡར་སླེབས་དེ་སླེབས་པ་དང་གསུར་བཏང་ཡ་ད་དགེ་བཤེས་ལགས་ཀྱིས་འགན་འཁུར་གྱི་ཡོད་རེད། ད་ནང་བཞིན་སྐྱབས་འགྲོ་སྐྱོར་ཡ་དེ་དགེ་བཤེས་ལགས་ཀྱིས་འགན་འཁུར་གྱི་ཡོད་རེད། ད་ག་ནང་བཞིན་དགེ་བཤེས་ལགས་མཉམ་དུ་ང་ཚོ་དང་བླངས་པ་མི་རྒན་པ་དེ་ཚོ་དེ་བཞུགས་ཀྱི་ཡོད་རེད། ཉིན་གུང་ཕྱི་ལ་ཞལ་ལག་བཀྱག་ཡོང་མཁན་སྦྱིན་བདག་དེ་མང་པོ་ཕེབས་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་མ་ཆུ་ཚོད་4པ་5པ་6པ་ནས་ང་ཚོ་གི་ད་ལོ་ས་གནས་གཞོན་ནུ་གི་འགོ་ཁྲིད་པའི་ཛེན་ཛི་པོ་ཊེ་སི་རེད་བ། ཛེན་ཛི་པོ་ཊེ་སི། ང་དེ་མེད། ང་དེ་ཨི་ཝེན་ཊི་ཐོག་ནས་དེ་ཞིག་ཀུན་ལ་འགྲོ་ཤོག་ཟེར་བ། མི་མང་ཚང་མ་གི་དེ་དཔེ་མི་སྲིད་ཡག་པོ་ཆགས་སོང་ལབ་ཀྱི་འདུག་ཛེན་ཛི་པོ་ཊེ་སི་དེ། ཚང་མ་ཅིག་གོ་སྐབས་ཚང་མ་དེ་ད་ལྟ་དེ་ཛེན་ཛི་པོ་ཊེ་སི་ལ་སྤྲད་འདུག་བ། གཞོན་སྐྱེས་ལོ་གཞོན་པ་དེ་ཚོ་ལ་མཉམ་འབྲེལ་རྒྱལ་ཚོགས་དེ་ནས་མཉམ་འབྲེལ་རྒྱལ་ཚོགས་མདུན་ནས་བྱས་ནས་ཡང་རྒྱ་མི་གི་ཨེམ་བྷ་སི་ཞིག་ཡོད་རེད། དེ་རྩ་ལ་རེད་བ། འོ་དེ་དུ་ཁོ་རང་ཚོ་ཁེ་ཕི་དེ་འདྲ་ཞིག་ལས་འགུལ་ཞིག་སྤེལ་ཤག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་དེ་དང་མཉམ་དུ་ལ་ང་ཚོ་གི་ཡང་དགེ་བཤེས་ལགས་ཀྱི་སྨོན་ལམ་འདོན་ཡས་རེད། ཡང་ང་ཚོ་སྐད་འབོད་དེ་རྒྱབ་ཡས་ཅིག་མ་ནི་ད་ལྟ་ལ་ཞིག་ནས་མུ་མཐུད་ནས་ང་ཚོ་འགྲོ་འདོད་ཡོད་རེད་ལབ་ཞུ་ཡས་ཡིན། ད་དེ་རིང་གི་ཨབ་ཌེ་ཊི་རོ་ཞིག་དེ་འདྲ་རོ་ཞིག་ཆགས་བསྡད་ཤག་བློ་བཟང་ཅིག་གསུང་ཡས་པས། ཁ་སང་འདི་རང་འདི་སྣོག་འདི་ལ་ཡིན། ལ་ཡིན། དང་བ་ཞིག་འདུག་ལ་ས། ཨ་ནི་ང་ཚོ་གྲོགས་པོ་བློ་བཟང་ལགས་ཀྱིས་ཚིག་ཁ་ཤས་ཤིག་ཞུ་ན་བསམས། ཨོ། ད་ཅི་ད་དམིགས་བསལ་གྱི་ང་ལ་ཞུ་ཡ་གི་མི་འདུག་ཚང་མ་དགེ་བཤེས་ལགས་དང་རྒན་ངག་དབང་ལགས། ཨ་ནི་ནོར་བུ་རོགས་ཀྱིས་ཚང་མ་གིས་དཔེ་མ་སྲིད་ཡག་པོ་གསུངས་ཚར་སོང་། ཨ་ནི་ང་འདི་ལས་ལྷག་ག་གེ་ཞུ་ཡ་དམིགས་བསལ་མི་འདུག་ཡིན་ནའི་ད་ལྟ་དང་བླངས་ཚོ་གིས་གཅིག་བཤད་ཡིན་གཅིག་མིན་གཅིག་བཤད་དགོས་རེད། ང་ཚོ་འགན་འཁྱེར་བའི་གི་རྣམ་པ་གི་མ་མི་མང་ཚོ་ལ་མ་ཤེས་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཚོར་བ་དེ་སྟོན་དགོས་ཀྱི་རེད། ཨ་ནི་ཁོ་རང་ཚོ་དཔེ་བཞག་ནས། ཕག་པ་དེ་རྒྱགས་པ་ཞེ་པོ་ཅིག་བྱས་ནས་ཉར་བསྡད་དུས་ཙམ་པ་ལ་ཕག་པ་གི་ཚིལ་ལུ་དེ་ཙི་ཙི་གིས་ཟ་ནས་འགྲོ་དུས་ཙམ་པ། ཚིལ་ལུ་རྫོགས་ནས་ཤ་ལ་ཐུག་འོང་དུས་ཙམ་པ་གཞི་ནས་ཨ་ནི་ཕག་པ་དེ་འགུལ་སྐྱོད་ཅིག་རྒྱག་དགོས་རེད། དེ་ནང་བཞིན་བྱས་ནས་ད་ང་ཚོ་གལ་སྲིད་ཀྱི་མི་མང་ཚོ་ཟེར་ན་མི་འདུག་ད་ཚང་མ་ལོ་ལ་ཡར་གཉིད་འགྲོ་ཡག་གི་ཆེད་དུ་ཡིན་ནའི་རེད། གང་ལྟར་ད་ང་ཚོ་གི་བཤད་ནས་ཕན་ག་གི་ཚོད་ཐོགས་ཀྱི་ཡོད་མེད་དེ་ང་བཤད་ཐུབ་ཀྱི་མེད་རེད་བ། ཡིན་ན་ཡང་ད་སོ་སོའི་སེམས་ཤུགས་རང་གི་ཐོག་ནས་འདི་ཞུ་གི་ཡོད། ཨ་ནི་གཙོ་བོའི་ཆ་ནས་ད་ལྟ་འདི་ལ་ཡང་ཕན་ཉེན་དེ་ཚོགས་སྐྱིད་ཁག་གི་དངོས་གནས་དྲང་གནས་ཀྱི་དེ་རིང་གཙོ་བོ་ཆ་བཞག་ན་ད་30ལྷག་ཚད་ས་མ་རེད། དེ་རིང་ཁོང་ཚོ་ག་རེ་ཟ་དེ་ལི་ཐང་གི་སྐྱིད་སྡུག་གི་དཔེ་མ་སྲིད་མང་པོ་ཕེབས་ཤག་རོ། ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་མང་པོ་ཕེབས་ན་ག་རེ་མཐོང་གི་འདུག་ཟེར་ན། ང་རང་གི་ཚོར་བའི་ངོས་ནས་མར་ཞུ་ཡོང་དུས་ཙམ་པ་འདི་ལ་ཡང་ང་ཚོ་ཅིག་ག་ཚོད་རེད། ང་ཚོ་ལ་ལྟ་དེ་ཉིད་མཉམ་འབྲེལ་རྒྱལ་ཚོགས་ཡོད་རེད། འདིས་མ་ཚད་པའི་ནིའུ་ཡོག་གི་མི་ཡར་མར་འགྲོ་མཁན་ཆུ་ཚོད་24ཡོད་བསྡད་པ་རེད། མོ་ཊ་འགྲོ་མཁན་ཆུ་ཚོད་24ཡོད་བསྡད་པ་རེད། ཨ་ནི་འདིས་མ་ཚད་ང་ཚོའི་དགྲ་བོ་རྒྱ་དམར་གྱིས་ལྟ་བསྡད་ཡོད་རེད། སོང་ཙང་ང་ཚོ་འདིར་སླེབས་ཡ་དེ་རྒྱལ་གཅེས་དཔའ་བོ་ཁོང་གི་བདག་པོ་ང་ཚོ་ཡིན་ད། འོ་དེ་དོན་གོ་དེ་ཡིན་དུས་ཙམ་པ་དེ་ཕེབས་དུས་ཙམ་པ་ང་ཚོ་འཁྲབ་སྟོན་ཙམ་བྱས་པ་འཁྲབ་སྟོན་བྱས་པའི་བཟོ་ཞིག་མ་ཡིན་པ་བྱས་ནས་ང་ཚོ་དེ་ཕེབས་པའི་རྗེས་ལ་ཡང་དངོས་གནས་དྲང་གནས་ང་ཚོ་དང་བླངས་འདི་རྒྱག་གི་འདི་གཡས་གཡོན་ལ་ནང་ལ་ཡང་ཕྱགས་མ་རྒྱག་པ་ནང་བཞིན་ཕྱགས་མ་རྒྱག་གི་ཡོད། ཆར་པ་སླེབས་སོང་ན་ཆུ་ཕར་ཕྱགས་ཀྱི་ཡོད། འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་བ་ཡིན་ན་འདི་ང་ཚོ་འཐབ་རྩོད་ཀྱི་མ་འོངས་པའི་ནང་ལོགས་ལ་ཡིན་ན་ང་ཚོ་ཅིག་ཆོག་མཆན་ཞུ་ཡ་ཡིན་པ་ཡིན་ན་ག་བ་ཡིན་ནའི་བོད་པ་ཚོས་འདི་འདྲ་བྱེད་ཀྱི་འདུག་བ་བསམ་པའི་སེམས་ནང་ལ་ཚོར་བ་ཅིག་ཡོང་གི་རེད་བསམ་ནས་རེ་བ་ཅིག་གིས་བཅངས་པའི་ཐོག་ནས་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ཀེམ་ར་ད་འདི་འདྲ་མང་པོ་པར་ཆས་འདི་འདྲ་མང་པོ་ཡོད་རེད་བ། སོང་ཙང་ང་ཚོ་འདི་ནས་བ་ད་འདི་ལ་གཙང་མ་གཙང་རྐྱང་རེད། མི་ག་དུས་ག་དུས་ཕེབས་ནས་གཙང་མ་གཙང་རྐྱང་ཡོད་རེད། འདི་ང་ཚོ་དེ་ཕྱགས་མ་དང་ཚང་མ་ཡོད་རེད། ཕྱགས་མ་རྒྱག་མཁན་གྱིས་ཕྱགས་མ་རྒྱག་གཙང་མ་བཟོས་འགྲོ་གི་རེད། འོ་དེ་འདྲ་བྱེད་དགོས་རེད། དེ་ནས་དེ་མཆོད་མེ་ཕུལ་ཡ་དང་དེ་ཚོ་ད་ཚང་མ་རེད། ད་རྒྱས་ཤིང་རྒྱས་པ་ཞུས་ཟེར་བ། ད་ང་ཚོ་གཙོ་བོ་གཙོ་བོ་དེ་ད། ད་ལན་ཞག་49ཚར་བའི་རྗེས་ལ་ཡ་ཞག་49བར་དུ་ང་ཚོ་སྡུག་རུས་རྒྱག་ཡ་ཡིན། ཨ་ནི་འདི་ཚར་བའི་རྗེས་ལ་ཡ་ཨ་ནི་ང་ཚོ་ག་རེ་བྱེད་ཀྱི་ཡིན་པས་ཟེར་ཡ་འབྱོར་བ་འདི། ང་རང་ལས་གཙོས་པའི་ང་ཚོ་བོད་མི་ས་ཡ་དྲུག་ཚང་མ་ལོ་ལ་ཡ། ད་ ད་ས་ཡ་6ཟེར་ན་ད་བཙན་བྱོལ་ནང་ལ་ཡོད་རྒྱུ་འདི་གས་དམིགས་བསལ་གྱི་ནིའུ་ཡོག་ནང་ཡོད་རྒྱུ་འདི་གས་ལ་ཡ་ད་དེ་རྗེས་ལ་ང་ཚོ་ག་རེ་བྱེད་ཀྱི་ཡིན་པ་ཟེར་ཡ་འབྱོར་བ་དེ་དྲི་བ་ཤུགས་ཆེན་པོ་ཞིག་ཆགས་དགོས་རེད། དེ་གང་ལས་འགུལ་སྤེལ་དགོས་ཀྱི་རེད། ད་ང་ཚོ་ད་རེས་དཔའ་བོ་ཁོ་རང་གི་ལས་འགུལ་འདི་འདྲའི་རྩ་ཆེན་པོ་ཅིག་སྤེལ་ནས་དེ་གི་རྒྱུ་མཚན་ལ་བརྟེན་ནས་དཔའ་བོ་ཁོང་གི་བྱས་རྗེས་དེ་ལ་བརྟེན་ནས་ནིའུ་ཡོག་ནང་ལོགས་ལ་ཡིན་ནའི་ག་ལ་གང་འཚམ་གྱི་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་བྱུང་ཡོད་རེད། འདི་ནས་འདི་ཙམ་མ་ཡིན་པ་བྱས་དེ་རིང་དེ་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དེ་ལ་ཡ་ལས་འགུལ་སྤེལ་བའི་ནང་ལོགས་ལ་ཡ་གཞོན་སྐྱེས་ལ་ཡ་སོ་སོའི་བསམ་ཚུལ་བཤད་ཡ་དང་དེ་འདྲའི་གི་གོ་སྐབས་སྤྲད་ནས་ཐོ་བརྒྱབ་ནས་མིང་ལེན་ནས་ད་མིང་དཔེ་མང་པོ་ཡོད་རེད། ཡིན་ནའི་ད་ང་ཚོ་སམ་པར་མིཊ་དེ་སྐད་འབོད་ག་ཅིག་དུས་ཚོད་ཀྱི་ཆོག་མཆན་དེ་ཆུ་ཚོད་2མ་ཞུ་མེད་དུས་ཙམ་པ་དེ་ནང་ལོགས་ལ་ཡ་མང་པོ་ཅིག་ད་འདོད་འདུག་ལས། ཡིན་ནའི་དུས་ཚོད་འདང་གི་ཡོད་མ་རེད། ད་སྤུ་གུ་ཚོ་གི་སེམས་ནང་ལོགས་སྐད་ཆ་བཤད་བཞག་པ་ཅིག་བཤད་ན་ང་རང་རང་ཅིག་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་སོང་། སྤུ་གུ་དེ་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་རྒྱལ་ཁབ་དང་མི་རིགས་སེམས་ནང་ལ་བསམ་པའི་ཐོག་ནས་སྤུ་གུ་ཚོ་གི་མིག་ཆུ་ཁོ་རེ་བཏང་ནས་ཨ་ནི་ག་ཚོད་སོ་སོའི་སེམས་ཀྱི་ཚོར་བ་དང་ཚང་མ་བཤད་སོང་། འདི་བཤད་ཡོང་དུས་ཙམ་པ་ང་ཚོ་ལ་ཡང་རེ་བ་གསར་བ་ཅིག་དང་ཨ་ཙི་མ་འོངས་པ་ལ་ཅིག་གི་ག་ཚོད་རེད་གཞོན་སྐྱེས་ཚོ་གི་ལམ་སྣེ་ཡག་པོ་ཅིག་ཁྲིད་ཟེར། ད་འདི་རྣམ་པ་ཚོ་ངས་དམིགས་བསལ་ཞུ་གི་མ་རེད། རྣམ་པ་ཚང་མ་གལ་སྲིད་ཕེབས་ཡོང་མཁན་གྱི་ཕེབས་ཡོད་རེད། ཁོ་རང་ཚོ་གཟིགས་ཡོད་རེད། ཕེབས་མེད་མཁན་གྱི་ད་དེ་བི་ཌིའོ་དེ་ཚོ་ནང་ལ་བརྙན་ཐུང་ནང་ལ་མཐོང་ཡོད་རེད། དངོས་གནས་དྲང་གནས་ཀྱི་ཧ་ལས་པ་རེད་ཤག་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་སྲོང་བཙན་སྒམ་པོའི་མི་རྒྱུད་ཡིན་བསམ་པའི་སེམས་ནང་ལ་སྤོབས་པ་དང་སྲོང་བཙན་སྒམ་པོའི་མི་རྒྱུད་ཡིན་བསམ་པའི་དུས་རྟག་ཏུ་སེམས་ནང་ལ་ཡོད་རེད་བ། དུས་དང་ང་ཚོ་རྣམ་པ་ཚང་མ་ལོ་ལ་ཡ་འདི་ཡོད་ཤག་ཤག་ཡིན། འདི་ཡོད་དགོས་ཀྱི་རེད། ད་ཚིག་མང་པོ་ཅིག་བཤད་ཡ་ལ་བཤད་ཡ་མང་པོ་ཡོད་རེད་ད། ཡིན་ནའི་ཚང་མ་བཤད་བསྡད་པ་ཡིན་ན་ཡང་ཅིག་ག་ཚོད་རེད། སྟབས་བདེ་མ་བདེ་འདྲ་བོ་ཅིག་དང་། ད་ག་ན་འོ་འདི་འདྲ་ཡོང་གི་རེད། ད་མདོར་བསྡུས་ན་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་མཁན། དམིགས་བསལ་གྱི་ཕྱི་རྒྱལ་ཁག་ལ་ཡོད་བསྡད་མཁན་ཚང་མ་ལོ། ཨ་ནི་ཚོས་ཅིག་སྐྱེ་དམན་ཡིན་སྤུ་གུ་ཡིན་ལ་འཐེན་དུས་ཙམ་པ། ད་དེ་ག་འདྲ་བྱེད་ཀྱི་ཡོད་ན་མ་ཤེས། ཤིང་དང་པོའི་ཤོག་གུ་ཞུ་བའི་བརྒྱུད་རིམ་ནང་ལོགས་ལ་ཡ། དྲང་པོ་ཞུས་ན་ང་རང་ཚོ་ཚང་མ་ཆབ་སྲིད་བཙོན་པ་རྐྱང་རྐྱང་རེད་བ། ང་བོད་ལ་ཡ་རྒྱ་མིའི་བཙོན་ཁང་ནང་ལ་བསྡད་ཡིན། སྒྲུང་དང་པོ་ཤོག་གུ་ཞུ་དུས་ཙམ་པ་ང་རྒྱ་མིའི་བཙོན། བོད་མིག་གིས་མཐོང་མ་མྱོང་ནས་ང་ད་བོད་ལ་ཤོག་གུ་ཞུ་ཡིན། དེ་འདྲ་བྱས་ནས་གླེང་བརྗོད་རྐྱང་རྐྱང་རེད་བ། འདི་ཡིན་དུས་ཙམ་པ། དངོས་གནས་དྲང་གནས་འདི་ཚོ་ཡིན་ནའི་སོ་སོའི་སེམས་ལ་དྲན་ནས་སོ་སོས་སོ་སོ་ངོ་ཤེས་པ་བྱས་ནས་ཨ་ཙི་ངས་ག་རེ་བྱས་འདུག་བསམ་པ་ཅིག་སེམས་ནང་ལ་ཁེངས་ནས། ཡིན་གཅིག་མིན་གཅིག་ཆབ་སྲིད་ཤེས་དགོས་ཀྱི་ཡོད་མ་རེད། ཆབ་སྲིད་ལབ་དུས་ཙམ་པ་འདི་དཀར་པོ་དང་འདི་ནག་པོ་སྐད་ཆ་བཤད་དགོས་མ་རེད། ང་ཚོ་བདེན་པ་གང་ཡོད་པ་དེ་ཤེས་པ་བྱེད་དགོས་ཀྱི་ཡོད་རེད། ང་ཚོའི་མི་རིགས་འདི་ལ་གཉའ་གནོན་དང་ཐུབ་ཚོད་ག་ཚོད་ཞིག་རག་ཡོད་པ་དེ་ང་ཚོ་ཚང་མས་ཤེས་དགོས་ཀྱི་ཡོད་རེད། ད་འདི་ང་རང་གི་བསམ་ཚུལ་རང་ཡིན། སོང་ཙང་ང་ཚོ་ཚང་མས་དུས་དང་རྣམ་པ་ཀུན་ཏུ་ཐུགས་རྗེས་གཟིགས། ང་ཚོ་གི་སོ་སོ་གི་ཚོར་བ་དེ་སྟོན་ཐུབ་པ་གནང་རོགས་བྱེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་གཞན་དག་དམིགས་བསལ་གྱི་ཞུ་ཡ་མི་འདུག་ད་ཞུ་བ་ཡིན་ནའི། སྤྱིར་བཏང་ག་ལ་འོ་རེད། སོ་སོ་ལ་ཤེས་བྱ་ཡོན་ཏན་གང་ཡང་མེད་དུས་ཙམ་པ་ཞུ་ཤེས་ཀྱི་མི་འདུག་སོང་ཙང་། ངས་དེ་རིང་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། འདི་ལ་ཕེབས་མཁན་ཚང་མ་ལོ། ད་དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་དེ། ཕོ་གསར་ཅིག་སླེབས་ནས་ཁོ་རང་དེ་ཕྱག་འཚལ་བསྡད་ཤག་ཨ་ནི། ད་གཙོ་བོ་དེ་ང་ཚོ་དཔའ་བོ་ཁོང་གིས་ང་ཚོའི་རྒྱལ་ཁབ་དང་ང་ཚོའི་མི་རིགས་ཀྱི་ཆེད་དུ་གཅེས་པའི་ལུས་སྲོག་ད་མེ་མཆོད་ཕུལ་ཚར་བ་རེད། ད་འདི་གི་བདག་པོ་ང་ཚོ་བསྡད་དེ་ངས་འདི་རེད་བ། ཡིན་དུས་ཙམ་པ་འདི་ལ་ཡ་ཞག་49བར་དུ་ཚོགས་སྐྱིད་ཁག་སུ་ཕེབས་ཀྱི་ཡོད་ན་ཐུགས་རྗེ་གཟིགས། གང་མང་མང་ཅིག་ཕེབས་ཡོང་། འདི་ཕེབས་ཚར་བའི་རྗེས་ལ་ཡ། ད་ག་ཟེ་ཅིག་སྐད་ཆ་བཤད་བསྡད་པ་མ་ཡིན་པ། འདི་ལ་ཡ་ག་རེ་སླེབས་ཀྱི་འདུག་ལབ་པ་ཡིན་ན་ཕྱི་རྒྱལ་གྱི་མི་དོ་སྣང་བྱེད་མཁན་མང་པོ་སླེབས་ཀྱི་འདུག་འདི་མ་ཚད་པའི། འདི་གཡས་གཡོན་ལ་ཡ་ཡང་ཅིག་ག་ཚོད་རེད། ཅ་ལག་རེད། དེ་ཚོའི་སྐོར་ལ་ཡ། ང་ཚོ་གི་ཕ་གི་ལ་ཡ་ན་དགེ་བཤེས་ལགས་དགོང་དག་མཚན་ལ་ཡ་ཕེབས་དུས་ཙམ་ཕ་གི་ཅ་ལག་བཀྲུ་མཁན་མིག་ལྟ་དགོས་ཀྱི་རེད། ཕྱི་རྒྱལ་དེ་ཚོ་ལ་ཡ་ང་ཚོ་ཤོག་གུ་སྤྲད་དགོས་ཀྱི་རེད། ཨ་ནི་འདི་གཡས་གཡོན་ལ་ཡ་མེ་ཏོག་དང་དེ་ཚོ་ལ་བརྟག་དཔྱད་བྱེད་དགོས། དེ་མ་ཚད་པའི་ང་ཁ་སང་མི་གཅིག་ཐུག་སོང་ར་བ། དེ་དུས་ཙམ་པ་ལ་ང་ཚོ་ཚོགས་སྐྱིད་ཁག་གི་དེ་གོ་སྒྲིག་ལེགས་པོ་ཡོད་མ་རེད། དེ་དུས་ཙམ་པ་ལ་ང་རང་མི་སྒེར་གཅིག་དེ་ལ་བསྡད་བསྡད་ཡོད། དེ་ལ་བསྡད་བསྡད་པའི་བརྒྱུད་རིམ་ནང་ལོགས་ལ་མི་ཁྱད་མཚར་དེ་འདྲ་ཐུག་ཡ་འདུག་ད། ད་དེ་ག་ལེ་ག་ལེ་ང་མི་དེ་སྐོར་ལ་ཡ། ཉམས་ཞིབ་འགྲོ་བསྡད་ཡོད་ར། ད་དེ་ང་ལ་གསལ་བོ་གསལ་རྐྱང་ཅིག་དེ་རེད་ལབ་ནས་ང་ཞུ་ཡ་མེད། ཡིན་ན་ཡང་སྐད་ཆ་དྲི་བ་དྲི་ལུགས་ཀྱི་ཕར་ཚུར་མི་དང་མི་བར་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ཅིག་གོ་ག་ལ་གོ་རེད། སྐད་ཆ་གོ་ཐུབ་ཀྱི་རེད་བ་ད། མི་འདི་གིས་སྐད་ཆ་དྲི་བ་ག་རེ་བྱས་ནས་དྲིས་ཡོད་རེད། འདི་གི་དམིགས་ཡུལ་ག་རེ་ཡིན་མིན་འབྱོར་བ། འདི་འདྲ་གི་ད་གང་ལྟར་ཡང་འདི་ལ་ཡོང་གི་ད་འདྲ་མ་འདྲ་འདུག་སོང་ཙང་ཐུགས་རྗེ་གཟིགས། མི་མང་ཙམ་ཕེབས་རོགས་གྱིས། ཕེབས་པས་མ་ཚད་བོད་པའི་གནས་སྟངས་ཤེས་ཐུབ་མཁན་འདི་འདྲ་ཕེབས་ཐུབ་ན་ཡག་པོ་ཞེ་དྲག་ཡོང་གི་འདུག་ཐུགས་རྗེ་ཆེ། ཨ་ནི་ང་འདི་མ་ཞུ་ཡ་གང་མི་འདུག་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཨོ་ད་ལྷན་རྒྱས་ཚོ་ད་ང་ཚོ་གི་ཨབ་ཌེཊ་དེ་མཐའ་མ་རུ་ཆགས་བསྡད་ཤག་ལའིབ་ལྟ་མཁན་134འདུག་ང་ཚོའི་གི་ལའིབ་དེ་ལ་དོ་སྣང་སྤྲད་པ་དང་ཡིད་ཆེས་བྱས་པ་དང་ད་ནང་བཞིན་རྒྱབ་སྐྱོར་བྱས་པ་དེ་ལ་ང་ཚོ་དང་བླངས་ངོས་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་དུས་ད་དམིགས་བསལ་ང་ཚོ་རེད། ཆུ་དེ་ད་མང་ཤོས་ཅིག་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ད་དཔེ་བཞག་པ་ན་ཆུ་དེ་མི་ཚང་མར་དགོས་མཁན་རྐྱང་རྐྱང་རེད། དགོས་མཁན་རྐྱང་རྐྱང་ཅིག་མ་ཟད་ང་ཚོ་གི་ཆུ་ཞིག་གི་ལས་འགུལ་ཆེན་པོ་ཞིག་སྤེལ། ད་ཆུ་ལབ་ཡ་དེ། ཆུ་ལས་འགུལ་སྤེལ་བ་མ་ཟད་སང་མ་སྤེལ་ཟེར་ན་ཆུ་ལ་ག་རེ་ག་རེ་བཟོ་གི་ག་རེ་འགྲིག་ག་ལབ་ཡ་དེ་རེད། ང་ཚོ་ངོས་ནས་ཆུ་དེ་འདྲས་ཅིག་བཟོ་ཡོད་ད། རིག་པ་བཏང་ནས། དཔེ་བཤད་ན་ང་འདྲ་བོ་བྱས་ན། ཅིག་ཚོགས་འདུ་ཚོགས་ནས་དང་ཅིག་ཡོད་བ་མི་ལ་སྐད་ཆ་དྲིས་ནས་ང་དེ་གམ་དེ་མང་པོ་བྱེད་ཀྱི་མེད། སོ་སོ་གི་ཀླད་པ་དྲིས། ཨིན་འདྲས་ཅིག་བྱེད་ཀྱི་ཨིན་འདྲས་བྱེད་ཀྱི་ལམ་སང་བཏང་བཞག་ཞེས་བ་དེ་ཐག་ཆོད་ནས་བྱེད་བཞག་གི་ལས་ག་རེ་ཡིན་ན། རེད་བ། མ་འདྲ་བ་ཅིག་བྱེད་ཡ་ཞིག་མི་འདུག་མ་འདྲ་བ་ཅིག་ནང་ན། ནང་ལོགས་ནས་ཅིག་ཚགས་ཚུད་པོ་ཞིག་ངེད་ཀྱིས་ད་དེ་འདྲས་ཅིག་ འགོ་བཙུགས་པ་ནང་བཞིན་བྱས་ཏེ་ཞུ་དུམ་སྐྱེལ་དགོས་ཀྱི་ཡོད་རེད། ཞུ་དུམ་སྐྱེལ་བཞག་ཡོད། མཇུག་སྒྲིལ་བཞག་ཡོད་ཀྱི། ད་ག་བ་ཡིན་ན་ད་ལས་ཀ་ག་འདྲ་ཞིག་ན་ཅིག་མ་འདྲ་བ་ཅིག་བྱེད་ཡ་ཞིག་འདི་འོ་དེ་འདྲ་རེད། འདི་མཉམ་དུ་ལ་ང་ཚོ་གི་ཁྲི་གཅིག་དང་5000་ཞིག་ང་ཚོ་ཆུ་དེ་འདྲ་ཞིག་ཕབ་ཡོད་རེད། ད་ང་ཚོ་ཉེ་ཆར་ང་ཚོ་ཁེ་ན་ཌ་གི་བོ་སི་གསུམ་ལ་ང་མདང་དགོང་དེ་ལས་ཀ་བྱེད་ནི་མ་རིག་ས་འདུག་དེ་རང་ལ། ཨ་ནི་པར་དེ་དགེ་བཤེས་ལགས་མཐོང་དང་དགེ་བཤེས་ལགས་རྒྱབ་འདུག་ཨ་ནི་ངེད་ཀྱི་ལམ་སང་དེ་ངའི་སའུན་སི་སི་ཊེམ་ཚང་མ་སའུན་ཁ་ཤས་ཅ་ལག་ཁ་ཤས་ཕྱི་ཁང་སླེབས་འདུག་ཨ་ནི་ཕྱི་ཁང་ནས་ཚུར་ཕོན་སླེབས་སོང་། ང་ཚོ་དང་བླངས་པ་འདུག་ལས་ཀ་བྱེད་མཁན། ཁྱོད་ཕར་ཡོད་པ་ཡིན་ན་གལ་སྲིད་ཁེ་ན་ཌ་བོ་སི་འགྲོ་གི་ཡོད་རེད། བོ་སི་གཅིག་པོ་ལ་དེ་འདྲའི་སྦག་ས་འདི་གསུམ་གསུམ་བླུག་རོགས་བྱེད་ངས་ཞུས་པ་ཡིན། ཁོ་རང་བླུགས་བཞག་རེད་བ། དེ་འདྲའི་བླུག་ཡོད་བྱུང་སོང་། ད་དེ་རང་རེད་བ། ད་ག་འདྲས་ཡིན་ན་ཅིག་མི་མང་ལ་སུ་ཞིག་མ་བརླག་པ་དང་ཕྱི་རྒྱལ་ཁབ་ནས་མི་མང་ཞིག་སླེབས་དུས་ཙམ་པ་ལ་ང་ཚོས་ཀྱི་འདི་ཨིན་ཇི་སྐད་ནས་མ་ན་ཕེ་སི་ལི་ཊི་སྤྲད་ཁྱོད་དང་རྒྱབ་སྐྱོར་བྱེད་དགོས་འདི་ང་ཚོ་ད་ལྟ་དང་བླངས་ལག་པ་ཆགས་བསྡད་རེད་བ། ད་དེ་འདྲའི་རེད། དཔེ་བཞག་པ་ཡིན་ན་ཚོགས་པ་དང་སྐྱིད་སྡུག་གི་ནོར་བུ་ཁྱོད་འགན་འཁུར་ནས་དང་བླངས་ལ་འདི་བྱེད་རོགས་བྱེད་དང་དང་བླངས་ཀྱི་ཁྲིམས་བཟོ་རྒྱུ་དེ་རྩ་བ་ཉིད་ནས་མེད། ང་ཚོ་རང་གི་ཁོ་རང་ལ་ཅིག་བྱེད་སྦྱོར་མ་གཏོགས་ཚོགས་པ་གི་དང་སྐྱིད་སྡུག་དང་གཞུང་འབྲེལ་མ་ཡིན་ཚོགས་པ་གི་དང་འགན་སྤྲད་ནས་ཅིག་བྱེད་སྦྱོར་རྩ་བ་ཉིད་ནས་མེད། ང་ཚོ་ད་ལྟ་རང་གི་རང་གི་ད་ལྟ་འདུག་ཅིག་བྱ་རྒྱུ་དེ་ཡིན་ལབ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཨོ་རེན་ཇུ་སི་ཕྲུ་གུ་ཆེད་དུ་400་ཙམ་ང་ཚོ་བཀྲམ་ཡོད། དེ་ཚང་མ་སྦྱིན་བདག་རེད། སྦྱིན་བདག་རེད། ད་ནང་བཞིན་ང་ཚོ་ཨའི་སི་ཡོད་རེད། ཨའི་སི་ཚང་མ་སྦྱིན་བདག་རེད། ད་ག་ནང་བཞིན་ང་ཚོ་ཊི་ཤར་ཊི་སེར་པོ་དེ་གྱོན་འདུག་ཨོ་རེན་ཇི་དེ། ངེད་ལ་50་ཨོ་རོ་བཏང་རེད། རྗེས་ལ་50་དེ་ཚང་མ་སྦྱིན་བདག་དོན་རེད། ང་ཚོ་དང་བླངས་ཁོ་རང་གི་ཁོ་རང་ཚོང་པ་རེད། འདི་ནང་ལོགས་རེད་བ། ད་རུང་མ་བཏང་ནས་མ་བཏང་ནས་ད་རུང་ང་ཚོ་30་ཞིག་ཡང་བསྐྱར་ཨོ་རོ་སྤྲད་རེད། མི་ཌི་ཡམ་དེ་མང་པོ་མེད་ཙམ་ཨ་ནི་བུ་མོ་ཆུང་བ་དེ་ཚོ་བསམ་པ་ལ་ཡང་ལཱར་ཇི་ཨེག་སི་ཊ་ལཱར་ཇི་གྱོན་ན་འགྲིག་གི་ཡོད་མ་རེད་བ། བུ་མོ་ཞིག་ཏུ་ཡང་བསྐྱར་ང་ཚོ་ཨེག་སི་ཊ་དེ་འདྲ་སྤྲད་རེད། འདི་མཉམ་དུ་ལ་ང་ཚོ་གི་དབང་འདུས་ལགས་ཀྱིས་ང་ཚོ་རྒྱབ་སྐྱོར་ཡག་པོ་བྱས་ཡོད་རེད། ཅིག་ད་ལས་ཀ་བགོ་བཤའ་རྒྱབ་སྟངས་རེད་བ། ད་མེན་གཙོ་བོ་ད་ལྟ་དུ་དང་བླངས་ཀྱི་འགན་འཁུར་སྟངས་རེད། ཨའི་ཌི་ཡ་སྤྲད་སྟངས་རེད། ཅིག་ལས་ཀ་དེ་ཅིག་འདི་འདྲ་རེད་ལབ་ཞིག་རེད་བ། ཀ་ནེག་ཤན་སྒྲིག་སྟངས་ད་དཔེ་བྱས་ན་འབྲེལ་བ་སུ་ལ་བྱེད་དགོས་འདུག་འབྲེལ་བ་སུ་ལ་བྱེད་དགོས་འདུག་ཚང་མ་བྱེད་ཡོད་བ། ད་གཙོ་བོ་འདྲ་བོ་དེ་ད་ལྟ་ངེད་ཀྱི་འགན་འཁུར་དོན་རེད། ཡིན་ནའི་ཡིན་དུས་ཙམ་པ་ལ་ཨ་ནི་དགེ་བཤེས་ལགས་ཉིན་གུང་ནས་ཅིག་ཞོགས་ཀས་ཞིག་ནས་དགོང་དག་ཟ་མ་ཆུ་ཚོད་9་པ་10་པ་ཟ་མ་མཚན་གྱི་ཆུ་ཚོད་9་པ་10་པ་ཟ་མ་ཨ་ནི་དགེ་བཤེས་ལགས་འགན་འཁུར་གྱི་ཡོད་རེད། དེ་ག་མ་བྱས་ནས་ཨ་ནི་ག་རེ་ལས་ཀ་ག་འདྲ་བྱེད་དགོས་འདུག་ཁྱད་མཚར་ག་འདྲ་མ་འདྲ་བ་ག་འདྲ་བྱེད་ཚང་མ་ཅིག་ཨ་ནི་ང་རང་རང་གིས་ཐག་ཆོད་ནས་ཨ་ནི་དེ་ང་ཚོ་གུ་རུབ་ཞིག་ཁ་ཤས་བཟོས་པ་ཡིན། གུ་རུབ་བཟོ་མཁན་ང་རང་རེད། དེ་ནང་ལ་བཏང་མཁན་ང་རང་རེད། ད་ང་ཚོས་ག་ལབ་ན་ཐོ་ལོག་ནས་ཡི་གེ་བྲིས་ནས་དེ་ཡོད་མ་རེད། ད་ལྟ་on the spot ལ་གནས་སྟངས་ག་རེ་ཆགས་ཀྱི་འདུག་རྒྱབ་སྐྱོར་ག་རེ་སྤྲད་ཀྱི་འདུག་མེད་དེ་ཀླད་པ་དེ་ཡར་དྲུག་དེ་རང་ལ་ང་ཚོ་ཐག་ཆོད་ནས་ལས་ཀ་བྱེད་བྱ་ཞེས་བ་འོ་དེ་འདྲ་རེད། སྔོན་མ་ང་ཚོ་སྒྲིག་གཞི་ཨིན་འདྲ་ཞིག་ཡོད། ད་སྔོན་མ་ང་ཚོ་ཨིན་འདྲ་བྱེད་ཀྱི་ཡོད་བྱེད་ཀྱི་ཡིན་ལབ་ཞིག་བྱེད་མེད། ངས་ཁོ་རང་ལ་འཆར་གཞི་བྲིས། ཉི་མ་གཉིས་གསུམ་ལ་ཐག་ཆོད་བྱ་ཞེས་བ་འོ་དེ་འདྲ་ཞིག་རེད་ལབ་ཞུ་ཡ་ཡིན། ད་ལྟ་དུ་གཙོ་བོ་ཆུ་ཞལ་འདེབས་ཧང་སང་ཡ། ད་རུང་ཡིན་ན་ཚོང་ཁང་ལ་སླེབས་ལ་ནས་སླེབས་མ་ཐུབ་པ་ཡིན་ན་ང་ཚོ་བྱུང་ཡོད་རེད། སྦག་ས་40 50 60 མི་འདྲ་མི་འདྲ་གི་སླེབས་རོགས་ཅིག་ལ་ནི་ང་ཚོ་དཔེ་བི་ཟི་ཆགས་སོང་ཨ། དེ་འདྲའི་སླེབས་མ་ཐུབ་ནས་ང་ཚོ་བྱུང་ཡོད་ལབ་ཞུ་ཡ་ཡིན། སྦྱིན་བདག་གནང་མཁན་ཡོངས་དང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོ་དང་བླངས་ངོས་ནས་རེད་བ། ད་རུང་ཡིན་ན་ང་ཚོ་གི་དེ་འདྲའི་སླེབས་མ་སྲིད་པ་མ་རེད། སླེབས་པ་ཡིན་ན་ང་ཚོ་མུ་མཐུད་ནས་བྱེད་ཡ་ཡིན་ལབ་ཡ་དེ་ཡིན། རེད་བ། དཔའ་བོ་བློ་རང་བཙན་ལགས་ཁོ་རང་འདྲ་བོ་སྐུ་ལུས་མེ་སྲེག་བཏང་རེད་བཏང་རེད་བྱས་ཡིན་ན་ཡང་། ད་ས་ཆ་ད་ང་ཚོ་ནིའུ་ཡོག་བསྡད་པ་ཡིན་ན། ད་ཨ་རི་ནང་བརྩིས་པ་ཡིན་ན། དེ་འདྲའི་ཆགས་པ་ཡིན་ན། ང་ཚོ་རོགས་པ་ག་རེ་བྱེད་དགོས་འདུག་རྒྱབ་སྐྱོར་ག་རེ་བྱེད་དགོས་འདུག་ང་ཚོ་དང་བླངས་པ་གི་འདི་ལ་དོགས་པ་མེད། མུ་མཐུད་ནས་བྱེད་ཡ་ཡིན་ལབ་ཞུ་ཡ་ཡིན། ཁྱེད་རང་ཚང་མ་གི་དེ་ཆུ་དེ་འཐུང་ཡིན་འགྲོ་ལ། ད་དེ་ད་ཞེ་དྲག་བཤད་མི་འདུག་ད་འདི་འདྲ་ཞིག་རེད་ཤག་ཨ་ནི་ཆུ་དེ་བུ་ལ་ཨ་ནི་མཚམས་མཚམས་ང་དག་ཆ་དེ་ཚོ་ཡག་པོ་ཡོད་མ་རེད། ཡང་དག་ཆ་དེ་ཚོ་ནང་ལོགས་སྐད་ཆ་བཤད། ཡང་དྲི་མཁན་ལ་སྐད་ཆ་བཤད་བྱས་ནས་ང་ཚོ་འདི་འདྲ་ཞིག་ཐག་ཆོད་ཤོར་རེད། ད་ལོ་གོ་ད་འདི་འདྲ་ད་དེ་ག་ཊི་ཤར་འདྲ་བོ་རེད། འདི་རང་འདི་རང་དེ་ལ་བཞག་གོ་ལ་ཡ་དེ་ང་རང་རེད། ཊི་ཤར་ལོ་གོ་བཟོ་གོ་ལ་ཡ་ང་རང་རེད། ཊི་ཤར་ནག་པོ་ཞིག་བཟོས་ཡོད་རེད། ཚང་མ་ང་རང་གི་ད་ཞིག་ཡོད་བ། ནམ་རྒྱུན་ནས་ང་རང་ཀམ་པ་ནི་ལ་ལས་ཀ་བྱེད་དུས་ཙམ་པ་ང་རང་གི་བྱེད་སྡོད་རེད་བ། དེ་ད་ག་བ་ལ་སྤྲད་དགོས་འདུག་ག་བ་སྤྲད་དགོས་ཚང་མ་ཧ་གོ་རེད། དེ་སང་ཉིན་ན་སང་ཉིན་ང་ཨི་བི་སང་ཉིན་ང་ལའིབ་འགྲོ་ཐུབ་པ་ཡིན་ན་ང་ལའིབ་འགྲོ་གི་ཡིན། སང་ཉིན་ང་གནངས་ཉིན་ཀ་ཆང་ས་ག་ཞིག་ཞིག་ཡོད་བ། ཆང་ས་དེ་ཞོགས་ཀས་ནས་ཡིན་དུས་ཙམ་པ་ལ་སང་ཉིན་ང་ཆང་ས་གི་ཌེ་ཀོ་རེ་ཤན་ཅིག་བྱེད་དགོས་ཡོད། སྤྱི་ཁང་ནང་ལ་ཧོལ་གང་དང་གཉིས་ཆ་རེད། ཡང་བསྐྱར་དེ་གཟའ་སྤེན་པ་ལ་ང་ཨའུ་ཌོར་གྱི་ཡང་ཅིག་ཨི་ཝེན་ཅིག་ཡོད་རེད། ཅ་ལག་མང་པོ་ཞིག་སྤྲད་དགོས་ཡོད། ཡང་དབྱིན་ཇི་ལ་རེད་བ། དེ་དཔེ་བི་ཟི་བི་ཟི་ཆགས་བསྡད་ཀྱི་འདུག་ཡིན་ན་ཡང་དུས་ཚོད་རག་པ་ཡིན་ན་ང་རང་ངོས་ནས་མུ་མཐུད་ནས་ལའིབ་བྱེད་ཀྱི་ཡིན་ལབ་ཞུ་ཡ་ཡིན། སྙིང་ཐག་པ་ནས་མིང་འདོན་མ་དགོས་ངོས་ནས་དང་བླངས་ངོས་ནས་འདི་ནང་ལོགས་ལ་མིང་འདོན་མ་དགོས་ངོས་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཤ་སྟག་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་དེ་རིང་སྤོ་བོ་བློ་རང་བཙན་སྐུ་ལུས་མེ་སྲེག་བཏང་ས་ས་ཆ་ད་རང་སྡིངས་ཆ་འདི་བརྒྱུད་ནས་ཚང་མ་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ། མི་མང་གི་ཡིད་ཆེས་བྱེད་པ་དེ་ཐུགས་རྗེ་ཆེ། མི་མང་གིས་ང་ཚོ་ལ་བསྟོད་ར་བཏང་བ་དེ་ཐུགས་རྗེ་ཆེ། མི་མང་གིས་ང་ཚོ་ལ་ཡིད་ཆེས་བྱེད་པ་དེ་ཐུགས་རྗེ་ཆེ། མི་མང་གིས་ང་ཚོ་ལ་དང་བླངས་ཡར་བཀྱགས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་ད་ང་ཚ་ཕྱི་ཟླ་8་པའི་གི་ཏ་རིག་12་ཉིན་མོ་དེ་ལ་ང་སའུན་ལ་དེ་དུས་ཙམ་པ་ཏོག་ཙམ་བི་ཟི་ཆགས་སོང་། རོགས་པ་མང་པོ་ཞིག་སླེབས་ཡོད་རེད། སྐད་ཆ་ཡག་པོ་ཞིག་བཤད་བྱུང་མ་སོང་ལབ་ཞུ་ཡ་ཡིན། དགོངས་དག་འདི་དང་མཉམ་དུ་ལ་ད་འདི་ལབ་ཤག་འགྲིག་གི་འདུག་ཕལ་ཆེར་དེ་དྷ་རམ་ས་ལ་ཡིན་ས་རེད། དུས་བབ་བོད་ཀྱི་དུས་བབ་ནས་བི་ཌིའོ་ཞིག་བཏང་རོགས་ཞེས་ལབ་ནས་ང་རང་གི་ད་དང་བླངས་ཀྱི་ད་ཚིག་ཐོ་གི་ལས་ཀ་བྱེད་ཕྱོགས་དང་འདི་ཨིན་ཊར་བིའུ་དེ་རེད་བ། ཁོ་རང་གིས་ང་ལ་ད་ལན་འདྲ་ཞིག་བསྐུར་བཞག་རེད་བ། འདི་པོ་འདི་སྐད་ཆ་བཤད་རོགས་ཞེས་ལབ་ནས་བོད་ཡིག་ཚིག་ང་ལ་བཤད་བཞག་འདི་ལ་ལན་བརྒྱབ་ནས་ཨ་ནི་ལས་ཀ་བྱེད་ཕྱོགས་དང་འདི་འདྲའི་སྐོར་ལ་ཚང་མ་ཅིག་བཤད་ནས་ཨ་ནི་ཨིན་ཊར་བིའུ་འདྲ་ཞིག་རེད། ད་ང་ཚོ་ཨིན་ཊར་བིའུ་འདི་ད་ང་ཚོ་ཉིན་གུང་ཡིན་ན་ཁོ་ཚོ་ཕར་དགོང་དག་ལ་ཨིན་ཊར་བིའུ་ཁ་ཐུག་སླེབས་མི་འདུག་ད་ཨིན་ཊར་བིའུ་འདྲ་ཞིག་རེད། ད་ཁོ་ཚོ་གི་ཅེ་ནལ་ལ་སྟོན་དགོས་དུས་ཙམ་པ་ལ་ང་རང་བི་ཟི་ཆགས་ནས་འདི་འདྲའི་སླེབས་མི་འདུག་ད་ང་ཕོ་ཀ་སི་དེ་ལས་ཀ་ཁོ་རང་ལ་ཕོ་ཀ་སི་བྱེད་དགོས་ཡོད་རེད་བ། ང་ཚོ་འགན་འདི་ལས་ཀ་དང་བླངས་ཀྱི་ལས་ཀ་དེ་ང་ཚོ་སག་སེ་སི་ཆགས་དགོས་རེད། དང་བླངས་ལ་ལས་ཀ་དེ་ང་ཚོ་ཕོ་ཀ་སི་བྱེད་ཀྱི་ཡོད། ཨ་ནི་ང་ཨིན་ཊར་བིའུ་བྱས་དང་པར་རྒྱག་དང་འདི་བྱས་ཡོད་པ། ད་ང་ཚོ་ངས་པར་དེ་བླུག་གི་ཚང་མ་ང་ཚོ་གུ་རུབ་ལ་བཏང་བཞག་ཡོད་ཀྱི་པར་དེ་ཡར་བཀོག་ནས་ངེད་ཀྱི་ང་རང་གི་ཕེ་སི་བུག་ལ་བླུག་གི་ཡོད་རེད། ཨོ་དེ་འདྲ་ཞིག་ཡིན། སྐད་ཆ་མང་པོ་བཤད་སོང་། དགོངས་འགལ་མེད་པ་ཞུ་ཡ་ཡིན། སང་ཉིན་ཨབ་ཌེ་ཊི་བྱེད་ན་ང་བྱེད་ཐུབ་པ་བྱེད་ཀྱི་ཡིན། བྱེད་མ་ཐུབ་ན་དགོངས་འགལ་མེད་པ་ཞུ་ཡ་ཡིན། སང་ཉིན་ང་ཨི་ཝེན་ཊི་ཁ་ཤས་ཤིག་ཡོད། ང་རང་གི་རོགས་སྒེར་གྱི་དེ་འདྲ་ལ་རེད་བ། ཡིན་ནའི་ཅིག་གང་ཐུབ་ཐུབ་ང་གི་བྱེད་ཀྱི་བསམ་བློ་རོགས་ཞིག་ཡོད། ཡ་ག་རེ་ཆགས་མ་ཆགས་དེ་ཧ་གོ་མ་རེད། ཚང་མ་ལོ་སེམས་ཅན་ནང་ཁོ་ལ་ཞུ་ཡ། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། ད་ཁོང་ཚོ་ཞལ་འདོན་འགོ་བཙུགས་ཡ་རེད་ཤག་དེ་མི་དཔེ་མང་པོ་ཕེབས་ཤག་འདི་ཚང་མ་སྤྱི་འཐུས་ཚོགས་པ་བརྒྱུད་ནས་མི་གསུམ་གསུམ་མི་བཞི་བཞི་འདི་སླེབས་ཀྱི་རེད། ཁ་ཤས་ཡིན་ན་ད་མི་15་16་སླེབས་ཀྱི་རེད། ཁ་ཤས་ཡིན་ན་མི་50་60་སླེབས་ཀྱི་ཡོད་རེད། འདི་ས་ཆ་དེ་གནད་འགག་འདི་གམ་གི་རྩ་ཆེན་པོ་རེད། ད་དེ་རིང་ད་སྐྱིད་སྡུག་ག་ས། སྐྱིད་སྡུག་སྐད་ཆ་དྲིས་པ་ད་སྐྱིད་སྡུག་དེ་རེད། ཁྱོད་སྐྱིད་སྡུག་ག་ནས་རེད། ལི་ཐང་སྐྱིད་སྡུག་ལི་ཐང་སྐྱིད་སྡུག་ནི་ད་ངས་ལི་ཐང་སྐྱིད་སྡུག་མི་མང་དེ་སྟོན་འོ་ད་ཁོང་ཚོ་དེ་འདྲ་མི་དེ་གམ་ཕེབས་ཡོད་རེད་ད། དེ་ཚང་མ་ལི་ཐང་སྐྱིད་སྡུག་དེ་མི་དེ་གམ་མང་པོ་ཕེབས་ཡོད་རེད། འོ་དེ་འདྲ་ཕེབས་ཀྱི་ཡོད་ད། དེ་ས་ཆ་དེ་དེ་གམ་གྱི་རྩ་ཆེན་པོ་ཡོད་ཙམ། གནད་འགག་ཆགས་ཀྱི་ཡོད་ཙམ། ད་ལྟ་ཐུག་ང་ཚོ་གི་དང་བླངས་ངོས་ནས་དེ་གཙང་མ་བཟོས་རེད། མེ་ཏོག་གཙང་ཅིག་ག་རེ་རེད། ག་རེ་ཡིན་ཐོག་ཏུ་ལྟ་རྟོག་བྱས་ཏེ་ཚང་མ་ཅིག་ད་ལྟ་ང་ཚོ་གི་དང་བླངས་ངོས་ནས་ད་ལྟ་ཐུག་རེད་བ། ང་ཚོ་ངོས་ནས་འགན་འཁུར་བ་དེ་བསྡད་པ་དེ་ལ་ང་ཚོ་དང་བླངས་ཚང་མ་གི་དེ་ལ་སྤོབས་པ་ཡོད་ཟེར་ལ་ཞུ་ཡ་ཡིན། ད་ཚོགས་པ་གཅིག་གི་དེ་ཡོད་མ་རེད་ད། དེ་རོ་ཅིག་བཀའ་བཏང་ཡ་ད་འདི་བྱས་ཡོད་མ་རེད། ང་ཚོ་དང་བླངས་པ་གི་རེད། ད་ལྟ་ཐུག་ཁོང་ཚོ་གི་ཆོག་མཆན་གནང་པ་ཅིག་གནང་པ་ཅིག་བྱུང་ཅིག་ནི་ད་ལྟ་ཐུག་དང་བླངས་པ་ཅིག་འདི་ལ་ས་ཆ་དེ་ལ་བེད་སྤྱོད་བཏང་ཐུབ་ཡོད། འཇོན་པ་ཅིག་ཡོད། དེ་ས་ཆ་དེ་བདག་པོ་རྒྱབ་ཐུབ་པ་ཅིག་ཡོད་ཟེར་ཞུ་ཡ་ཡིན། ང་ཚོ་དང་བླངས་ངོས་ནས་སྤོབས་པ་ཡོད། ད་ནང་བཞིན་ད་ང་ས་ཉེ་ཆར་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་བོད་མི་ལྷན་ཚོགས་ཀྱི་ཆུ་ཚོད་24་ཟེར་ཞིག་ངོ་དེ་རེད། དེ་ཁེ་བཟང་རེད་བ། བེད་སྤྱོད་བཏང་དགོས་ཀྱི་ཡོད་རེད་འདི་ལ་རེད་བ། ད་ཟེར་ཞིག་ངོ་དེ་ཙམ་གྱི་ཁོ་ཚོ་གི་སྤོབས་པ་ཡོད་རེད་བ། སྤོབས་པ་ལོག་རང་བཙན་ཟེར་དུས་སྐུ་ལུས་མེ་སྲེག་བཏང་པ་ཡིན་ན་ང་ཚོ་ཟེར་ཞིག་ངོ་ཞིག་ག་རེ་ཞིག་བསྡད་ཐུབ་ཀྱི་མ་རེད་ཟེར་ནས་ཁོ་རང་ཚོ་དེ་མི་31་འདྲ་བོ་ཞིག་ས་གནས་གཞོན་ནུ་ས་གནས་བོད་མི་ལྷན་ཚོགས་ཀྱི་དེ་ལ་ཟེར་ཞིག་ངོ་དེ་དེ་གནང་རེད། ཁོ་རང་ཚོ་སྤོབས་པ་ཁེལ་ཡོད་རེད་བ། ད་འདི་གམ་ཅང་ཚོ་ས་ཆ་འདི་ལ་བེད་སྤྱོད་བཏང་ཐུབ་པ་སྐོར་ད་བཏང་ཐུབ་པ་བྱེད་ཡོད་རེད་ད་ད་དུ། འོ་དེ་ལ་ཞུ་ཡ་ཡིན། ཚང་མ་ལ་དགོངས་དག་ཨ་ནི་ད་ལས་མི་འདུག་ཨ་ནི་ད་ཐང་ཆད་རོགས་ཞིག་ཏིས་ཏིས་གཉིད་ད་གཉིད་རོགས་ཞིག་རེད། ལྟ་བ་ཞིག་རེད་བ། མི་ཚང་མ་གི་ད་ནུ་ཅིག་ཁ་ལག་ཡག་པོ་ཟ་མང་ཆེ་ཕོན་ལས་མེ་སེ་ཇི་བཏང་ཡག་པོ་ཉལ་ཡག་པོ་ཉལ་མང་པོ་ཞིག་ལབ་ཀྱི་འདུག་མགྱོགས་པོ་འགྲོ་འོང་ད་འགྲོ་གི་རེད་ད་འགྲོ་གི་རེད་ད་མོ་ད་འགྲོ་ཡ་ད་འགྲོ་ཡ་མི་ཚང་མ་འགྲོ་ཡ་རང་རེད་བ་ད་རེད་བ། ཨ་ནི་ལབ་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། ཕྱི་ལོ་2026་ཟླ་བ་7་པའི་གི་ཚེས་2་ཉིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་ཟུར་དུ་ནང་བློ་དགའ་རབ་གསལ་གྱིས་རང་ལུས་མེ་མཆོད་ཕུལ་ནས་བཟུང་སྟེ། ཨ་ནི་མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཕྱོགས་བཅུར་དུས་སོང་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ། ཨ་ནི་རྒན་གཞོན་བར་གསུམ་དེ་དག་ལས་ཕོག་ནས་དེ་དག་གིས་ཨ་ནི་ཅིག་དེའི་རྗེས་སུ་ནི་ཡང་གང་ལ་གང་གིས་ཇི་ལྟར་ཅི་ཞིག་བྱས་པ་དེ་ཨ་ནི་ང་ཚོས་ད་ལྟ་བར་བལྟ་རེད། ད་ཁྱད་པར་དུ་ང་ཚོས་གང་ལ་གང་གིས་ཇི་ལྟར་ཅི་ཞིག་བྱས་པ་དེའི་གི་འབྲེལ་བ་ཞིག་གི་ནང་ལོགས་ནང་ཨ་ནི་ཅིག་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་དམིགས་བཀར་བྱས་ནས་དོ་སྣང་བྱས་པ་དེ་ཡང་སྒོས་དུ་ས་གནས་དེ་ག་རང་ནས་ཡང་ང་ཚོས་དམིགས་བཀར་བྱས་ནས་དོ་སྣང་བྱས་པ་རེད། ས་གནས་དེ་ག་རང་ནས་ཡ། བློ་དགའ་རབ་གསལ་གྱིས་2026་གི་ཕྱི་ཟླ་7་པའི་གི་ཚེས་2་ཉིན་རང་ལུས་མེ་མཆོད་ཕུལ་ནས་བཟུང་སྟེ་དེའི་གི་དགོང་མོ་ནས་བཟུང་སྟེ། ཨ་ནི་ད་ལྟ་ནོར་བུ་སོགས་ཀྱི་གི་ད་ཁོ་ཚོ་སྤུ་གུ་དེ་ཚོས་མཉམ་རུབ་ཀྱི་ཐོག་ནས་མ་བསྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་ཕ་གི་ཐོག་ནས་རང་ལུས་མེ་མཆོད་ཕུལ་ས་ས་གཞི་དེ་ག་རང་གི་ཐོག་ནས་ཡ། ཨ་ནི་ཅིག་ཞག་དགུ་མ་ཚང་གི་བར་དུ་ནང་ལས་འགུལ་སྤེལ་གྱི་ཡིན་ཟེར་འདུག་བྱས་ནས་ད་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་དམ་བཅའ་བྱས་ནས་ད་ལྟ་གི་བར་དུ་འདུག་བྱས་ནས་ཁོ་ཚོས་རང་གི་དམ་བཅའ་བྱས་པ་ནང་བཞིན་གྱི་ད་ད་ག་རང་བྱས་སོང་ཟེར་དེ། ད་གང་ས་གནས་ཨ་ནི་ཅིག་རང་ལུས་མེ་མཆོད་ཕུལ་ས་གི་ས་གནས་ད་ག་རང་ལ་ཡ། གང་གི་ནོར་བུ་ལ་སོགས་པའི་གི་དེ་དག་གི་ཇི་ལྟར་བྱས་སོང་ཟེར་ཡིན་ན་རྣམ་པ་ཚོ་གི་ད་མཐོང་འདོད་དེ་རེད། ང་ཚོའི་བརྙན་ནང་གི་མཐོང་འདོད། ཁོ་ཚོས་ཆུ་ཚོད་24་རིང་ནས། ཉིན་ཡོད་མ་མཚན་ཡོད་མ་ཚང་མ་ཡོད་མ་ཉིན་མཚན་མེད་པའི་ཐོག་ནས་དབྱེ་བ་མེད་པའི་ཐོག་ནས་ད་རང་ལུས་མེ་མཆོད་ཕུལ་ནས་བཟུང་སྟེ་ཞག་49་གི་བར་དུ་ཁོ་རང་ཚོ་དཔེ་ཧ་ལས་ཀྱི་འདུག་བྱས་ནས་བྱས་ཡོད་དེ་ད་ང་ཚོས་མཐོང་བསྡད་ཡ་དེ་རེད་ཟེར་དེ་རེད། ད་དེའི་ཐོག་ནང་ལོགས་ནས་ད་རྣམ་པ་ཚོ་གིས་ད་ཁོ་ཚོས་ཀྱི་བརྙན་དེ་ག་རེ་གི་ཐོག་ནས་བསྟན་ཡོད་རེད་ཟེར་དྲ་རྒྱ་འདིའི་ཐོག་ནས་བསྟན་ཡོད། རྣམ་པ་ཚོས་དེ་གཟིགས་ཨ། དེའི་ཐོག་ད་དེ་ཁོ་ཚོའི་གི་དྲ་རྒྱ་ཅིག་རེད། ཁོ་ཚོའི་དྲ་རྒྱ་ཟེར་ན་ངོ་དེབ་ཀྱི་ཐོག་ནས་འདུག་སེ་བྱས་ཐད་གཏོང་བྱས་ནས་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད། ཉིན་མོ་ག་རེ་བྱེད་ཀྱི་ཡོད། མཚན་མོ་ག་རེ་བྱེད་ཀྱི་ཡོད། ལས་ཀ་ག་རེ་བྱེད་ཀྱི་ཡོད། བརྒྱ་ཆ་100་ནང་ལོགས་ནས་དེ་དྲ་རྒྱ་གི་ཐོག་ནས་བརྒྱ་ཆ་5་ཙམ་ཅིག་འདུག་སྟོན་ཡོད། བརྒྱ་ཆ་95་དེ་ད་འདུས་འདོད་ར་མ་གཏོགས་ང་ཚོས་མཐོང་ཐུབ་ཀྱི་མ་རེད། བརྒྱ་ཆ་5་དེ་ང་ཚོས་མཐོང་བ་དེ་ཡང་རང་གི་ཅིག་ཨ་ནི་ཅིག་ད་ག་ལབ་ཀྱི་ཅིག་བླ་རྒན་ང་ལྟ་བུ་དེ་ཡིན་ན་རྣམ་པ་ཚོ་ཁོ་ཚོས་ཀྱི་གནང་ཡག་གི་གནང་སྟངས། གནང་ལུགས་གནང་སྟངས་དེ་གས་དྲིས་དུས་ན་བློ་ཡིད་ཚིམ་དུ་ཡོད་ཟེར། དེ་ནང་བཞིན་གྱི་ཨ་ནི་ཅིག་ང་དང་ང་འདྲ་ཡི་གི་ཆོས་གྲོགས་མང་པོ་ཅིག་ཡང་བློ་ཡིད་ཚིམ་ཡོད་ཀྱི་རེད་ཟེར། གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་དཔའ་བོ་རང་བཙན་བློ་དགའ་གིས་2026་གི་ཟླ་བ་7་པའི་གི་ཚེས་2་ཉིན་རང་ལུས་མེ་མཆོད་ཕུལ་ནས་བཟུང་སྟེ་ད་ལྟའི་གི་བར་དུ་ན་ཁོ་ཚོའི་ཕྱག་ལས་གནང་སྟངས་དེ་ནི་ཡ་ཨ་ནི་ཚང་མས་ཅིག་རྗེས་སུ་ཡི་རང་གནང་དགོས་ཡ་གི་ཨ་ནི་ཅིག་ག་ལ་ཡོད་དོན་འདྲ་བོ་ཅིག་བླ་རྒན་གྱིས་དེ་འདྲ་མཐོང་ཡོད་སོང་ཙང་ཨ་ནི་ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་གུས་པས་དེ་ཡ་ཅིག་དོན་བསྡུས་ཙམ་ཟེར་ན་མི་འདུག་འོ་དེ་འདྲས་ཀྱི་ཚིག་གཅིག་གཉིས་ཅིག་འདུག་སེ་བྱས་ནས་བཤད་སྙིང་བྲོ་སོང་། མདོར་ན། བློ་དགའ་རབ་གསལ་2026་ ཕྱི་ཟླ་7་པའི་གི་ཚེས་2་ཉིན་ནི་རང་ལུས་མེ་མཆོད་ཕུལ་བ་རེད། ད་དེ་ནས་བཟུང་སྟེ་ང་ཚོ་ཆོས་གྲོགས་རྣམ་པ་ཚོ་གིས་ཡང་དེ་ནས་བཟུང་སྟེ་བློ་དགའ་རང་བཙན་གཙོས་པའི་གི་སྲིད་སྤྱི་ཚོགས་ལ་འདས་ཚད་ནས་ཡང་དུས་དང་རྣམ་པ་ཀུན་ཏུ་ང་ཚོས་དེ་བྱས་བྱས་པ་རེད། ད་སྔོན་མ་མེད་ན་བྱས་བྱས་པ་རེད། ད་ལྟར་ཡིན་ན་བླ་རྒན་རྣམ་པ་ཚོ་གི་མདུན་དུ་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར། རྣམ་པ་ཚོ་གིས་ལ་ཡང་ཨ་ནི་མུ་མཐུད་ནས་སྔོན་མ་མེད་ན་གནང་རོགས་གནང་ཟེར། གང་ལྟར་ཀྱང་ང་ཚོ་ག་རེ་རེད་ཟེར། མི་གཅིག་ཤི་ཚར་ཡི་གི་རྗེས་སུ་ན་མི་དེ་ལ་ཕན་ཡག་གི་ལས་ཀ་ག་རེ་བྱེད་ཡ་ཡོད་རེད་ཟེར། འཛམ་གླིང་གི་ཐོག་ནས་ནད་འདི་དེ་ལ་མང་པོ་ཡོད་རེད་ཟེར། ཡོད་པའི་ནང་ལ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་ཅིག་ཡིན་པ་སོང་ཙང་། བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ཡིན་ན། ཤི་ཚར་ཡི་གི་སེམས་ཅན་དེ་ནས་ག་རེ་ཕན་རེད་ཟེར། ང་ཚོའི་གསོན་པོ་དེ་ཚོ་ག་རེ་བྱེད་ཐུབ་ཟེར་ན། ཨ་ནི་ཁོ་ལ་བསྔོ་བ་དང་སྨོན་ལམ་བྱེད་ཡ་ཡིན་ན་ཕན་གྱི་རེད་ཟེར། དེ་ནི་སྔར་ནས་ད་ལྟ་གི་བར་དུ་ང་ཚོས་དང་ལེན་བྱས་ནས་བྱུང་བ་རེད། ད་ལྟར་ཡིན་ན་ང་ཚོས་ལག་ལེན་འཁེལ་བཞིན་པ་རེད། མ་འོངས་པ་ན་རྒྱུན་འཁྱོངས་བྱེད་ཀྱི་རེད་བསམ། ད་ལྟ་ང་ཚོས་ལག་ལེན་བསྐྱོན་ནས་ལག་ལེན་དེ་ཡང་ཅིག་ཁྲིད་སྲོལ་ལམ་སྲོལ་ཙམ་ཟེར་ན་མི་འདུག་ཅིག་འགྲོ་ལ་ཕན་ཤེས་ཙམ་ཟེར་ན་མི་འདུག་དེ་འདྲ་མ་ཡིན་པ་བྱས་ནས་སེམས་གཏིང་གི་འདུག་བྱས་ནས་ཨ་ནི་བསྔོ་སྨོན་གནང་རོགས་གནང་། རྣམ་པ་ཚང་མ་ནས་ཡང་ཨ་ནི་ད་ལྟ་གི་བར་དུ་བསྔོ་སྨོན་གནང་བ་དེ་གའི་གྲས་ནས་ཡང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་དེ་ཞུ་བ་ཡིན། ཨ་ནི་ག་རེ་ཟེར་ན་དེ་ཞུ་དགོས་པ་ག་རེ། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་རང་ཉིད་ཀྱི་དགེ་བ་བསགས་ཀྱི་ཡོད་པ་སོང་ཙང་། ཨ་ནི་ང་ཡང་ཅིག་ཁྱེད་འདོད་ན་བྱུང་མི་འདུག་པ་སོང་ཙང་ངས་དགེ་བ་བསགས་ཐབས་བྱས་ཡོད་ཟེར། དེ་འདྲ་སོང་ཙང་རྣམ་པ་ཚང་མ་ནས་ལ་ཡང་བཀའ་དྲིན་ཆེ་ཟེར། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས། དཀོན་མཆོག་གསུམ་ཞིང་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡིན།